ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་གཙོ་བོ་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་ཞུ་ས་འདི་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་གི་ཐུགས་རྒྱུད་ལས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་གི་ཅིག་ཡིན་ནའི་མ་བླ་མའི་ནང་ནས་ཅིག་ད་གཙོ་བོར་ཅིག་དང་གལ་འགངས་ཆེ་ཤོས་ཅིག་བྱས་ཡོད་ས་དེ་སུ་ཆགས་བསྡད་ཡོད་ཟེར་ན་བླ་མ་གསེར་གླིང་པ་ཆེན་པོ་ཟེར། བསམ་གྱིས་མི་ཁྱབ་པ་དེ་གསེར་གླིང་པ་གསེར་གླིང་པ་ཟེར་བླ་མ་དེ་རེད་ད། ད་ཡིན་ན་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་དེ་མ་ཡིན་པའི་བྱང་ཆུབ་ཀྱི་སེམས་སྟོན་ཡག་གི་ཐོག་ལ་ཡང་བླ་མ་གཞན་དག་གཉིས་ཡོང་བསྡད་ཡོད་རེད། བླ་མ་གཅིག་ག་རེ་ཟེར་ན་ང་ཚོ་དྷརྨ་རཀྵི་ཏ་ཟེར་རེད། ད་བླ་མ་དེ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་བ། ད་ལྟ་བླ་མ་དེ་བརྩམས་ཤོག་གི་དཔེ་ཆ་ང་ཚོའི་ལག་པ་ལ་ཡོད་རེད་ད། བླ་མ་དེ་བརྩམས་ཤོག་གི་དཔེ་ཆ་ཁག་གཉིས་ཡོད་བ། གཅིག་གི་མིང་ལ་ག་རེ་ཟེར་བ་ཟེར་ན་བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་གྱི་ཡོད། གཅིག་གི་མིང་ལ་ཡང་རྨ་བྱ་དུག་འཇོམས་ཟེར་གྱི་ཡོད། རྨ་བྱ་དུག་འཇོམས་ཟེར་ནས་མིང་གཉིས། དེ་ང་ཚོ་ད་ལྟ་དེ་གསེར་གཙུག་དང་དེ་ཚོ་གང་ག་ནང་ནས་པར་མར་བཏོན་བྱས། དེབ་ཡེ་སེ་ར་དགོན་པ་ལ་ཡང་ག་ཚད་ཉོ་མཁན་ཡོད་ད། དཔེ་ཆ་ཡག་པོ་ཞེ་པོ་ཅིག་གཉིས་ཡོད་རེད། ང་ཚོ་གཞུག་གུ་གོ་སྐབས་འདྲ་བྱུང་ན་ནི་གཅིག་ཁྲིད་རྒྱུ་ཡིན་ད་ཟེར་དེ་ནས་ཡོང་བསྡད་ཀྱི་འདུག་བ། འོ་ད་བླ་མ་དཔེ་མི་སྲིད་པའི་བསམ་གྱིས་མི་ཁྱབ་པ་གཉིས་ཡོད་རེད། ད་བླ་མ་ད་ལྟ་དྷརྨ་རཀྵི་ཏ་ཟེར་འདུག་བ། འདི་བླ་མ་དེ་ཞེ་པོ་ཅིག་བྱུང་བ་ད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བླ་མ། བླ་མ་དེ་ག་དུས་ཡིན་ནའི་ཁོ་རང་བྱམས་སྙིང་རྗེ་རྐྱང་རྐྱང་སྒོམ་སྡོད་མཁན་གྱི་བླ་མ་ཅིག་ཡོད། ད་བྱམས་སྙིང་རྗེ་རང་སྒོམ་སྡོད་མཁན། ག་དུས་ཡིན་ནའི་བྱམས་པ་དང་སྙིང་རྗེ་རྐྱང་རྐྱང་མི་ལ་དངོས་གནས་ད་བླ་མ་དེ་སྐུ་ཚེ་ཧྲིལ་པོའི་ནང་ལ་ཡང་མི་ལ་གཅིག་ཏུའང་སེམས་ལ་ཕོག་ཡག་སུ་འདྲ་ད་ཕར་ཕྱོགས་གནོད་སྐྱེལ་ཤོག་སུ་འདྲ་མ་འཆམ་པ་ཆགས་འགྲོ་ས་དེ་འདྲས་ཀྱི་ཕྱག་ལས་དེ་འདྲས་དགོངས་པ་བཞེས་མྱོང་ཡོད་མ་རེད། གསུང་མྱོང་ཡོད་མ་རེད། གནང་མྱོང་ཁུར་ཡོད་མ་རེད། དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་ཞིག་ཡོད་སོང་བ་རེད། ད་ཚར་གཅིག་བླ་མ་ཁོ་རང་ཡི་ག་རེ་དགོན་པའི་ནང་ལ་ཡང་ཁོ་རང་གི་གཟིམ་ཤག་ནང་ལ་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་བསྡད་པའི་ཁ་ཐུག་ལ་ཡང་སྐད་ཆ་དེ་འདྲས་ཞིག་གོ་འདུག་ག་ང་ཚོའི་ལུང་པའི་ནང་ལ་མི་ཞིག་ན་ཤག་ད་མི་དེ་ལ་ཡང་ཨེམ་ཆིས་དེ་རིང་བརྟག་དཔྱད་བྱས་བྱས། ཁོའི་ན་ཚ་ལ་ཡང་མི་གསོན་པོ་གཅིག་གིས་གཅིག་གི་གཟུགས་པོ་ནས་འབག་ཤོག་གི་ཤ་ཏིག་ཙམ་བྱུང་ན། དཔེ་ཆ་སྨན་ནང་བཞིན་བྱས་ནས་དཔེ་རྡོག་རྡོག་ཆུང་ཆུང་རེ་བྱུང་ན། ཨ་ནི་ཁོའི་ན་ཚ་དྲག་གི་རེད་ཟེར་ནས། ད་སྨན་ལ་ཡང་མི་ཤི་ཕྲན་བུ་ཞིག་ཟ་ཐུབ་ཡིན་ན་ཁོའི་ན་ཚ་དྲག་གི་རེད་ཟེར་ཅིག་དེ་འདྲས་ཅིག་གསུངས་པ་རེད་ཟེར་ཅིག་བླ་མ་དེ་གོ་འདུག་ག་ཨ་ནི་བླ་མ་དེ་གོ་འདུག་བླ་མ་དེ་ཁོ་ནད་པ་དེ་ཡང་སྐད་བཏང་བྱས། ཁྱེད་རང་དེ་འདྲས་ཨེམ་ཆི་དེ་འདྲས་ཟེར་གྱི་འདུག་གས། ཨ་ནི་ཨེམ་ཆི་དེ་འདྲས་གསུངས་ཐག་ཆོད་གསུངས་བྱུང་། ཨ་ནི་ཨེམ་ཆི་ལ་སྐད་ཆ་དེ་ཏན་ཏན་ཕན་གྱི་རེད་པས་ཟེར་ནས། ཨ་ནི་ཨེམ་ཆིས་ཏག་ཏག་ཕན་གྱི་རེད། དེ་ངས་འགན་ལེན་བྱེད་ཐུབ་ཀྱི་རེད། དེ་བྱས་དུས་ད་བླ་མ་ཁོ་རང་གིས་གཅིག་ཕ་གི་ཀླད་ཤའི་གླིང་ནས་ཤ་འབག་བྱས། མཛུབ་གུ་ཚོ་གཅིག་གཉིས་ཙམ་ཅིག་འབག་བྱས། ཨ་ནི་ནད་པ་དེ་ལ་བསྟན་ན། ན་ཚ་ཁག་ཅིག་ཁྱད་མཚར་པོ་ཞེ་པོ་ཡོད་ས་རེད་པ། ཨ་ཁོ་བླ་མ་དེས་ཤ་དེ་གཅིག་ཐེངས་མ་གཉིས་ཙམ་ཅིག་ཟ་ཐེངས་གཅིག་བྱས་དུས་ད་ཁོའི་ན་ཚ་དཔེ་སངས་དྲགས་ཕྱིན་འདུག་ག་ད་བླ་མ་དེ་སྙུང་གཟུངས་ནི་ཞེ་པོ་ཅིག་ད་དངོས་གནས་རེད་རེད་པ། ཀླད་ཤའི་གླིང་ནས་གྲི་བརྒྱབ་བྱས་ཤ་འབག་དགོས་བྱུང་། མཛུབ་གུ་ཚོ་མཛུབ་གུ་ཚོ་དེ་གཉིས་ཙམ་འབག་དགོས་བྱུང་། ད་ཞེ་པོ་ཅིག་གི་ཚ་ནས་ཡོད་རེད་པ། ད་ཡིན་ནའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་ཕར་ཕྱོགས་དྲག་རོགས་བྱས་ན་ག་རེ་བྱས་ནས་ཅིག་ངས་སྲོག་ཉེན་ལ་གཏོང་ཐུབ་ཀྱི་བསམ་བསམ། དེ་འདྲའི་གི་ཉམས་ལེན་གྱི་གནད་འགག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་། ཨ་བླ་མ་ལ་སྙུང་གཟུངས་དེ་དཔེ་ཞེ་པོ་ཅིག་ཡོད་རེད། དེ་དཔེ་སྡུག་རུས་དཔེ་སྐྱོན་ཐུབ་ཀྱི་འདུག་ག་ཨ་དོ་དགོང་མར་གཟིམ་བསྡད་པའི་ཁ་ཐུག་ལ་ཡང་མནལ་རྒྱུ་ནི་ཁུག་གི་ཡོད་མ། ག་རེ་ཟེར་ན་འདི་སྙུང་གཟུངས་དེ་ད་ཚ་ནས་དེ་ཁོ་ཀླད་ཤའི་གླིང་ནས་ཤ་འབག་ཤོར་བ་དེ་ཚ་ནས། ཨེ་ནས་ཐུགས་ནང་ལ་སྤྲོ་བ་ཞེ་པོ་གཏོང་བ། ད་ངས་ཤ་འབག་བྱས་མི་དེ་ལ་སྟེར་བ་རེད། ད་མི་དེ་སངས་དྲགས་ཤག་རེད། ཁོ་རང་ཉི་མའི་གུང་ལས་ཀ་བྱས་ཡིན་ནའི་འདྲ་འདུག་ཁོ་རང་འདུག་ག་རེ་ནས་ཚོགས་ཁུག་དོན་དག་ཡིན་ནའི་འདྲ། ག་རེ་ཡིན་ནའི་ཁོ་རང་གི་བྱེད་ཐུབ་གོ། ད་འགྲིག་ཤག་བསམ་བསམ། ད་ང་ཚ་ནས་ལས་ངས་སྡུག་རུས་རྒྱག་འོས་པ་ཡིན། ག་ཟེར་ན་ངས་སེམས་ཅན་ཅིག་ལ་ཕན་ཞེ་པོ་ཐོགས་སོང་བསམ་བསམ། དེ་བྱས་དགའ་ཚོར་ཞེ་པོ་ཅིག་སྒོམ་བྱས་བསྡད་ཞུ་དུས། ཨ་ནི་ནམ་མའི་རྩེ་དང་མ་གཉིད་ཁུག་ལང་མ་ཁུག་ཁུག་ཏུ་དུ་བ་གླེང་ཡོང་དུས་དུ་མི་དཀར་པོ་ཅིག་ཡོང་བྱས། ཨ་ནི་རིགས་ཀྱི་བུ་ཁྱོད་ཚ་གི་འདུག་གས་ཟེར་འདི་ལ་ཡོང་དུས་དུ་ཚ་གི་མི་འདུག་ཨ་ཁྱོད་རང་པའི་བྱང་ཆུབ་ཀྱི་སེམས་སྒོམ་བྱས་བྱང་ཆུབ་སྒྲུབ་པ་ལ་ཡང་སྙིང་སྟོབས་ཆེན་པོ་དེ་ལྟ་དེ་ལྟ་བུ་ཅིག་དགོས་རེད་ཟེར་ནས། ཨ་ནི་ཁོ་རང་གི་ཅིག་ཀླད་ཤའི་ནང་ལ་ཡོད་དུས་ཀྱི་རྨ་དེ་ལ་ཡང་མར་ལག་པས་འདུག་སེ་མར་བྱིལ་བྱིལ་བཏང་ཡོང་དུས་དུ། ཨ་དོན་དུ་གནས་ཡང་སད་ཡོང་དུས་དུ། དེ་ཀླད་ཤའི་གླིང་གི་རྨ་དེ་གི་ཆ་ཚང་དྲག་འདུག་ད་མི་དཀར་པོ་དེ་སུ་རེད་ཟེར་ལབ་དུས་དུ་མི་དཀར་པོ་དེ་སྤྱན་རས་གཟིགས་རྣམ་སྤྲུལ་ཆགས་བསྡད་ཀྱི་ཡོད་ད། གཞུག་གུ་དེ་བླ་མ་དེ་གནས་ཡང་སད་དེ་བཞེངས་དུས་དུ། སྔར་ཅིག་ཐུགས་ལ་གཟིམ་མྱོང་མེད་དུ་ཀྱང་ཨུ་ཚུགས་རྒྱག་མྱོང་མེད་དུ་ཀྱང་ལྟ་མྱོང་མེད་དུ་ཀྱང་དཔེ་ཆ་དེ་འདྲ་དང་དེ་འདྲ་མང་པོ་གང་ག་བློ་ལ་ཡང་ཞེ་པོ་ཅིག་ཕྱིན་བསྡད་ཡོད་ལ། དོན་དག་དེ་གའི་གང་ག་དཔེ་ང་ཚོ་དཔེ་མིག་བལྟས་པ་ནང་བཞིན་ཁྲ་ལམ་བློ་ལ་ཤར་བསྡད་ཡོད་ད། འོ་སྙིང་རྗེ་ཆེན་པོ་ཤུགས་ཆེན་པོ་ཞིག་སྒོམ་ཐུབ་པ་ཡིན་ན། འོ་དེ་ག་ཚོད་ཅིག་གི་ཤུགས་ཆེན་པོ་ཞིག་ཡོང་ཐུབ་ཀྱི་ཡོད་ད། ད་དེ་རིང་ཁ་སང་ང་ཚོ་བོད་པའི་སྤྱི་ཚོགས་ནང་དུ་དེ་འདྲ་ཡོད་ན་མེད་ན་དེ་མི་ཤེས་ཏེ། ང་ཚོ་ཅིག་ད་ས་ཆ་གཞན་དག་གཞན་དག་ཁག་ཅིག་ནང་ལ་ང་ཚོ་འདུག་བལྟས་བསྡད་པའི་ཁ་ཐུག་ལ་ཡ། ནད་པ་གཞན་དག་གི་ཆེད་དུ་སོ་སོའི་མཁལ་མ་སྦྱིན་པ་བཏང་སྡོད་མཁན་སུ་འདྲ་ད། ནད་པ་གཞན་དག་གི་ཆེད་དུ་སོ་སོའི་མིག་སྦྱིན་པ་བཏང་སྡོད་མཁན་སུ་འདྲ་ད། ཨ་དོ་ཅིག་གཟུགས་པོ་ལ་གི་གནད་འགག་ཆགས་དེ་འདྲ་དབང་པོ་དེ་འདྲ་ཁག་ཅིག་སྦྱིན་པ་བཏང་སྡོད་མཁན་སུ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་དེ་ཚོ་དེ་ཞེ་པོ་ཅིག་རེད་བ། ཧ་ལས་པའི་སྙིང་སྟོབས་ཆེན་པོ། བསམ་གྱིས་མི་ཁྱབ། གཟུགས་པོ་རང་དངོས་རང་ཚོར་བ་དངོས་ཀྱིས་ཟིན་དུ་ཡོད་ཅེས་བེད་སྤྱོད་མེད་པ་ཆགས་པའི་ཚོར་བ་དཔེ་བྲལ་ཚར་བྱས། གང་ག་དཔེ་འུ་ཚུགས་མ་ཐུབ་པ་ཆགས་བསྡད་པའི་ཁ་ཐུག་ལ་མི་ལ་སྟེར་གྱི་ཡིན་ཞེས་འདི་ལབ་ཡོད་མ་རེད་པ། དངོས་གནས་ཀྱི་དཔེ་ཚོར་བ་མངོན་ཤེས་ཟིན་གང་ག་ཡོད་བསྡད་པའི་ཁ་ཐུག་དེ་ངས་མི་ལ་སྟེར་གྱི་ཡིན་ཞེས་ལབ་དུས་དུ་ད་དོན་ཚོ་ད་དངོས་གནས་དཔེ་ད་ཧང་སང་ཡག་གི་སྦྱིན་པ་རེད་པ་ད། འོ་ད་བླ་མ་དྷརྨ་རཀྵི་ཏ་ཟེར་དུ་འོ་ད་འདི་འདྲའི་གི་བསམ་གྱིས་མི་ཁྱབ་པ་ཆེན་པོ་ཅིག་ད། ད་ཁོ་དེ་གཅིག་སྙིང་རྗེ་ཞེ་པོ་ཅིག་སྒོམ། ཨ་ནི་དེའི་ཆེད་དུ་དཔེ་སེམས་ཅན་གྱི་ཆེད་དུ་དཔེ་སོ་སོ་གཟུགས་པོ་ནས་ཤ་བཅད་དེ་འདྲས་གནང་ཙམ་མེད་འགྲོ། ལས་སྒྲིབ་ཞེ་པོ་ཅིག་དག་བྱས། ཨ་ནི་རིགས་ཚོགས་དྲུག་དང་བྱམས་ཆོས་སྡེ་ལྔ་ལ་སོགས་པ་དེ་ཚོ་གང་ག་དཔེ་གཟིམ་མ་མྱོང་པ། ལྟ་མ་མྱོང་པ་ཁོ་ན་ལ་ཡང་ནང་དོན་དང་བཅས་པ་ཆ་ཚང་ལོ་གང་ག་ཐུགས་ལ་ཤར་དེར། འོ་དེ་འདྲས་ཀྱི་བླ་མ་དྷརྨ་རཀྵི་ཏ་ཟེར་ཅིག་ཡོད། དེ་ནས་རྗེ་བཙུན་བྱམས་པའི་རྣལ་འབྱོར་ཅན་ཟེར་ཅིག་ཡོད་ད། བླ་མ་བྱམས་པའི་རྣལ་འབྱོར་ཅན་ཟེར་དེ་ག་དུས་རྟག་ཏུ་ཡིན་ནའི་ལས། ཉི་མ་གནམ་ལ་གང་ཤར་ལ་གང་ག་ད་བྱམས་པ་དང་སྙིང་བྱང་ཆུབ་ཀྱི་སེམས་རྐྱང་རྐྱང་སྒོམ་སྡོད་ནི་དེ་འདྲས་ཆགས་བསྡད་ཡོད་རེད། ད་ང་ཚོ་འདི་གཅིག་ང་རང་ཚོ་གནང་དང་མ་གནང་གི་སྐད་ཆ་ཞིག་རེད་མ་གཏོགས་གཅིག་གིས་ང་ཚོ་ད་ཉིན་བཞིན་སྤྱོད་འཇུག་ལེའུ་དང་པོ་ནས་མར་ཅིག་གྱེས་ཡིན་ན། སྤྱོད་འཇུག་ལེའུ་དང་པོ་དེ་གཅིག་ཉན། གཉིས་པ་དེ་གཅིག་ཉན། གསུམ་པ་ཉན། བཞི་པ་ཉན། ལྔ་པ་ཉན། དྲུག་པ་ཉན། འདུག་བྱས་མར་ཉན་གྱི་ཅིག་གྱེས་ཡིན་ན། དངོས་གནས་གཅིག་བྱང་ཆུབ་སེམས་སྒོམ་སྟངས་སྒོམ་ལུགས་ག་འདྲས་ཡིན་མིན། ག་འདྲས་སུ་འགྲོ་དགོས་ཡོད་མེད། ཨ་ནི་བྱང་ཆུབ་ཀྱི་སེམས་ཚུར་རྒྱུད་ལ་སྐྱེས་ཡིན་པའི་ཁ་ཐུག་ལ་ཡང་འགལ་རྐྱེན་ག་འདྲས་ག་འདྲས་ཡོད་མེད། འདི་ཕར་ག་འདྲས་ག་འདྲས་སེལ་དགོས་ཡོད་མེད། དེ་ཐམས་ཅད་ལོ་གང་ག་ད་ཉིན་བཞིན་ང་ཚོ་ཞེ་དྲག་ཞུ་རྒྱུ་བྱུང་བ། ད་སོ་སོ་སྡུག་རུས་ཅིག་གི་བསམ་བློ་ཅིག་བཏང་ཅིག་བྱས་ན། ཧ་ལམ་ཅིག་སྐད་ཆ་ཤོད་ཡག་གི་ཐོག་ནས་བཤད་པ་ཡིན་ན། ད་ཧ་ལམ་ཤོད་ཡག་ལས་པ་མེད་བསམ་བསམ་དེ་འདྲ་ཅིག་གི་ཐོག་ནས་བཤད་ཤོག་ད་ང་རང་ཚོ་ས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 ོས་ཅིག་སྦྱོང་མ་སྦྱོང་དང་སྡུག་རུས་ཐུབ་ཐུབ་མ་ཐུབ་དང་། འོ་ད་དེ་འདྲའི་རང་ལ་རག་ལས་པ་རེད་ཅིག་གི་སྟེང་ནས་སླེབས་བསྡད་ཀྱི་ཡོད་རེད་པ། དེ་སང་བླ་མ་དེ་མཚན་ལ་ཡང་དམ་པའི་རྣལ་འབྱོར་ཆེ་ནས་ཞུ་དགོས་ཡག་གི་རྒྱུ་མཚན་དེ་འོ་དེ་ཡིན་ཟེར་ཡོད། ནམ་རྒྱུན་དུས་རྒྱུན་དུ་རྟག་པར་ནས་ཞིག་བྱམས་སྙིང་བྱང་ཆུབ་ཀྱི་སེམས་སྒོམ་སྡོད་མཁན་གྱི་བླ་མ་དེ་འདྲའི་ཆགས་བསྡད་ཡོད་ཙང་། ཨ་ནི་བླ་མ་དེ་ལ་རྗེ་བཙུན་བྱམས་པའི་རྣལ་འབྱོར་ཅན་ཞེས་ནས་འདུག་ཞུ་ཡག་རྒྱུ་མཚན་དེ་ཡིན་ཞེས་ནས། འོ་ད་འདི་གཅིག་ད། ད་འདི་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་རེད་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་བྱས་ང་ཚོ་བོད་ལ་ཡང་འབྲེལ་བ་ག་འདྲས་བྱུང་བ་རེད་ཞེས་འདི་བྲིས་ཡོང་དུས་ད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདིར་ཕེབས་ཡོད་པའི་ཁ་ཐུག་ལ་ཕལ་ཆེར་རྗེ་བཙུན་མི་ལ་དང་། ཨ་ནི་བླ་མ་མར་པ་དང་ཁོ་རང་ཚོ་ཕལ་ཆེར་སྐུ་དུས་མཉམ་པ་འདྲ་བ་ཞིག་དུས་མཉམ་འདྲ་བ་ཞིག་ཆགས་འདུག་སྐབས་དེ་དུས་ཀྱི་དུས་ཚོད་གཅིག་པ་འདྲ་བ་ཞིག་ཆགས་འདུག་ད་དེ་དུས་ང་ཚོ་བོད་པའི་སྤྱི་ཚོགས་འདི་བོད་པའི་ནང་དེ་ང་ཚོ་བོད་པ་ཚོ་དཔེ་སྐྱོ་པོ་ཞེ་པོ་ཆགས་འདུག་བོད་པ་མ་གཞི་མང་ཚོགས་ཀྱི་ཐོག་ནས་ཆོས་ལ་ཡང་དགའ་སྣང་ཞེ་པོ་ཅིག་ཡོད་པ་བྱས། ཆོས་ལ་དངོས་གནས་དོ་སྣང་ཆེན་པོ་ཡོད་པ་བྱས། ཡིན་ན་ཡང་རྒྱ་གར་ནས་པཎྜི་ཏ་ཤམ་ཐབས་དཀར་པོ་ཟེར་མཁན་དང་། པཎྜི་ཏ་ཤམ་ཐབས་དམར་པོ་ཟེར་མཁན་དང་། ཨ་ཙ་ཏྲ་ཤམ་ཐབས་ཁྲ་ཁྲ་ཟེར་མཁན་དེ་འདྲས་འདྲ་མ་འདྲ་སླེབས་ནས། ད་ཕལ་ཆེར་གཅིག་བྱས་ན་མུ་སྟེགས་པ་ཡིན་གྱི་རེད། གཅིག་བྱས་ན་ནང་པ་ཉམས་སྐྱོ་དེ་འདྲས་ཡིན་གྱི་རེད། འོ་དེ་འདྲ་མ་འདྲ་ཞེ་པོ་ཅིག་སླེབས་བྱས། ད་ང་ཚོ་བོད་པ་ཟང་ཟིང་ཆགས་དེར་སྐབས་དེ་དུས་ཆོས་ལུགས་ཀྱི་ཐོག་ལ་དཔེ་རྒྱུ་ནས་འདི་རེད་འདི་མ་རེད་ཟེར་རྩ་བ་ཉིད་ནས་མེད་པ་བྱས། བོད་པ་རྦད་དེ་དཔེ་བཙོག་པ་བཙོག་རྐྱང་། ཨ་ནི་སྐབས་དེ་དུས་ང་ཚོ་བོད་པའི་ཅིག་ད་རྒྱལ་པོ་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་གཉིས་ཀྱིས་ད་རྒྱ་གར་ནས་པཎྜི་ཏ་བསམ་གྱིས་མི་ཁྱབ་པ་ཅིག་གདན་འདྲེན་ཞུ་མ་ཐུབ་པ་ཡིན་ན། ང་ཚོ་བོད་ལ་ནང་ཆོས་ཡག་པོ་ཞིག་དར་ཐུབ་ཡག་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་བསམ། དེ་འདྲའི་དགོངས་བྱས། ཨ་ནི་ང་ཚོ་བོད་པའི་རྒྱལ་རྒྱུད་ད་གླང་དར་མའི་བུའི་བུའི་བུ་དེ་འདྲས་མ་ཆགས་དེ་རེད་པ། ད་འདི་ཆགས་དགོས་ཡག་གི་རྐྱེན་རྩ་དེ་ག་རེ་ཆགས་རེད་ཟེར་ན། གླང་དར་མས་བཟོས་ཤག་གླང་དར་མ་ཁོ་རང་རྒྱལ་སྲིད་ཟིན་ནས་ལོ་ཞེ་དྲག་བསྡད་ཤག་ཕལ་ཆེར་རྒྱལ་སྲིད་ལོ་གསུམ་ཙམ་ཞིག་མ་གཏོགས་ཟིན་ཡོད། དེ་ན་གྲྭ་པ་ཅིག་མར་དམར་གསོད་གཏོང་ཡག་སོགས་དང་དཔེ་ཆ་མེ་སྲེག་གཏོང་ཡག་སོགས་འདྲ་མ་འདྲ་18་ཞིག་གི་རྐྱེན་ནས། གང་ལྟར་ང་ཚོ་བོད་པ་དེ་དཔེ་མུན་ནག་གི་སྤྱི་ཚོགས་ཤིག་ནང་ལ་ཡང་ད་གླང་དར་མས་བླུགས་བཞག་པ། ད་གཞུག་གུ་དེ་ཅིག་གླང་དར་མའི་ཅིག་མི་རྒྱུད་ཀྱི་ཐོག་ནས་མར་སླེབས་དུས་ཀྱང་གི་བོད་ཀྱི་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཟེར། ད་ལྟ་ང་ཚོ་མངའ་རིས་ལ་ཡང་གུ་གེ་རྒྱལ་པོ་ཟེར་ཅིག་ཡོང་དུས་ཀྱི་འདུག་བ། ཁྱེད་རྣམ་པ་ཁ་ཅིག་ཆོས་རྗེ་དེ་ནས་ཡོད་ཀྱི་རེད། འོ་དེའི་ཁ་ཐུག་ལ་མར་ཡོད་དུས་ཀྱང་ཁོ་རང་གཉིས་སྐུ་དུས་ལ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ནས་ཚུར་གདན་འདྲེན་ཞུས་པ་རེད། རྒྱ་གར་ནས་ཚུར་གདན་འདྲེན་ཞུས། ད་སྐབས་དེ་དུས་ང་ཚོ་བོད་ནས་ཕར་རྒྱ་གར་ལ་འགྲོ་སའི་ས་ཆ་དེ་མངའ་རིས་ནས་ཡིན་ཟེར་བ། དང་པོ་དང་པོ་ཕེབས་ནས་ཚུར་ཕེབས་ཡོང་ས་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མངའ་རིས་ལ་ཕེབས་རེད། ད་མངའ་རིས་ལ་ཕེབས་བསྡད་པའི་ཁ་ཐུག་ལ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་རྒྱ་གར་ལ་སྡོད་དུས་ནས་རྗེ་བཙུན་སྒྲོལ་མས་ལུང་བསྟན་བཞིན་འཇོག་གི་བོད་ལ་ཡང་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡོད། མཚན་ལ་ཡང་ཨུ་པ་སི་ཀ་ཟེར་མཁན་ཞིག་ད། ཨུ་པ་སི་ཀ་ཟེར་དུས་ཕྱོགས་གཅིག་ནས་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཟེར་གྱི་ཡོད་རེད། ཕྱོགས་གཅིག་ནས་དགེ་བསྙེན་རེད། ད་དགེ་བསྙེན། ད་ཁོང་བྱང་པ་རེད། འདམ་གཞུང་བ་རེད། འབྲོམ་སྟོན་ཆོས་ཀྱི་རྒྱལ་པོ་ཟེར་ཡ་དེ་བྱང་འདམ་གཞུང་ལ་སྐྱེས་བསྡད་ཡོད་རེད། ས་རྒྱལ་མོ་ཟེར་ཟེར་རེད། ཁོང་འདམ་གཞུང་བ་རེད། བྱང་པ་རེད། ད་སྔ་མོ་ང་ཚོ་འདིར་ཕར་རྐང་པ་ཅིག་བྱས་འགྲོ་བསྡད་ཀྱི་ཡོད་ཙང་འདམ་གཞུང་དང་དོ་བ་སླེབས་ཡོང་དུས་དོ་བྱང་པ་ཟེར་ན་ཐག་རིང་པོ་ཞེ་པོ་ཅིག་ཡོད་པའི་བཟོ་ཤོར་རེད་པ། དེ་རིང་ཁ་སང་ལམ་ཁ་བྱས་འཕྲུལ་འཁོར་བྱས་སྟབས་བདེ་པོ་ཞེ་པོ་ཆགས་འདུག་འདམ་གཞུང་དང་ད་ཕར་ས་ཁ་ཆགས་བསྡད་རེད་པ། ད་ཁོང་ཡི་གེ་མངའ་རིས་ལ་ཡང་ཇོ་བོ་རྗེ་སྐུ་མདུན་ལ་བཅར་བྱས་འདི་བྱས་བྱས། ད་ལས་སྣ་སྔ་ཕྱི་བསྡོམས་པས་ལོ་17་ཙམ་ཅིག་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་ཡང་བསྟེན་བྱས། གང་ལྟར་ཇོ་བོ་རིན་པོ་ཆེ་མ་འོངས་པ་ལ་མི་སྒེར་གཉེར་སྟངས་ལ་དགོངས་པ་རྫོགས་རྫོགས་བར་དུ་ཇོ་བོ་རྗེ་སྐུ་མདུན་ལ་ཡང་ད་ལྟ་ང་ཚོའི་ལག་པར་ཡོད་དུས་ཀྱི་དཔེ་ཆ་འདི་ཞུས་ནས། ད་དེ་དུས་དུ་དཔེ་ཆ་འདི་འདྲས་བྱས་མ་ང་ཚོ་དཔེ་ལྟ་ཡོད་རྒྱུ་འདྲས་ཡོད་མ་རེད་ད། བླ་མ་གཅིག་གིས་གཅིག་ལ་ཕར་གསུངས། ཡང་འདི་འདྲས་དཔེ་ཆ་ག་ནས་མ་ལྟ་མེད་པ་བྱས། ཡང་འདི་ཉམས་ལེན་གྱི་རྒྱུད་ལ་སྐྱེས་པ་བྱས། ཡང་འདི་གཞན་དག་ཅིག་ལ་གསུངས། ཡང་ཉམས་ལེན་གྱི་རྒྱུད་ལ་སྐྱེས་པ་བྱས། ཡང་འདི་གཞན་དག་ཅིག་ལ་གསུངས་པ་མ་གཏོགས་གཅིག་གིས་ཡོངས་གྲགས་ཀྱི་དབང་དུ་བྱས་ནས་ཚོགས་པ་ཆེན་པོ་བྱས་ནས་འདུག་གསུངས་རྒྱུ་ཡང་འདྲས་དེ་འདྲས་ཡོད་མ་རེད། ད་དེ་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་འབྲོམ་སྟོན་ཆོས་ཀྱི་རྒྱལ་པོ། ད་དངོས་གནས་དཔེ་འབྲོམ་རྒྱལ་བའི་འབྱུང་གནས་འོ་ཁོང་ལ་གསུངས་གནང་བ་རེད། སྤྱན་རས་གཟིགས་ཀྱི་སྤྲུལ་པ། ང་ཚོ་བོད་པའི་བླ་མ་ཞེ་པོ་ཆེན་པོ་རེད་པ། འོ་ཁོང་ལ་གསུངས་གནང་། ད་ཁོང་གི་ཡི་གེ་རྭ་སྒྲེང་། རྭ་སྒྲེང་དགོན་པ་ཕྱག་བཏབ་གནང་ནས། རྭ་སྒྲེང་ལ་དངོས་གནས་དཔེ་སློབ་མ་ཁྲི་མང་པོ་བྱུང་ནས། དེའི་ནང་ནས་དངོས་གནས་དཔེ་གྲྭ་པ་དཔེ་རྣམ་གྲོལ་དོན་དང་གཉེར་བ། དངོས་གནས་དཔེ་གྲྭ་པ་ཡིན་ཞེས་བྱས་དགོན་པའི་མཚན་ཐོག་ལ་ཡོད་ཅིག་དང་གྲྭ་པ་ཡིན་ཞེས་ནས་ཡི་གེ་དགེ་ལེན་ཐུབ་ཚུལ་འདྲ་མ་ཡིན་པ་བྱས། དངོས་གནས་ཀྱི་ཐར་པ་དོན་གཉེར་དང་བྱང་ཆུབ་ཀྱི་སེམས་དོན་གཉེར་རང་ཉམས་ལེན་པ་རང་བྱས་ནས་འདི་འདྲས་ཀྱི་ཁྲི་མང་པོ་ཡོད་གསུང་གི་འདུག་ག་ད་འདིའི་ནང་ནས་བཀའ་གདམས་སྐུ་མཆེད་གསུམ་ཟེར་དུས་ད་ང་ཚོ་ནམ་རྒྱུན་སྐད་གྲགས་ཡོད་དུ་ཡོད་དེ་རེད། ལོག་སྨོན་ཐུགས་ལ་འཁྲུངས་པ་པོ་ཏོ་བ་བྱས། བདག་པས་གཞན་གཅེས་བསྒོམས་པའི་སྤྱན་སྔ་བ་བྱས། འབྲུག་པ་སྙིང་པོར་བརྩེགས་པའི་ཕུ་ཆུང་བ། རྒྱལ་སྲས་སྐུ་མཆེད་གསུམ་ལ་གསོལ་བ་འདེབས་ཟེར། ད་འདི་གའི་རང་འཕན་པོ་རྒྱ་ཉར་ད། འཕན་པོའི་ནང་ལ་བཀའ་གདམས་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་ཧ་ལས་པ་འདི་བྱུང་བ་རེད། དགེ་བཤེས་པོ་ཏོ་བ་ཆེན་པོ་བྱས། སྤྱན་སྔ་བ་ཆེན་པོ་བྱས། ཕུ་ཆུང་བ་བྱས། ཁོ་རང་ཚོ་སྐུ་མཆེད་གསུམ། འོ་ད་དེའི་ནང་ནས་དགེ་བཤེས་པོ་ཏོ་བ་ཟེར་དུས་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་བྱུང་བ་རེད། ཧ་ལས་པ་ད་ང་ཚོ་དཔེ་སངས་རྒྱས་སུ་རིས་སུ་མ་ཆད་པ་གང་གས་དཔེ། ཁྱད་པར་དུ་གྲུབ་པའི་དབང་ཕྱུག་བྱས་ནས་དཔེ་རྩ་བའི་རྩེ་ལ་བརྩི་དུས་ཡག་གི་དེ་འདྲས་ཀྱི་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་བྱུང་བ་རེད་བ། དགེ་བཤེས་པོ་ཏོ་བ་ཆེན་པོ་བྱས་ནས། ད་པོ་ཏོ་བ་ལ་སློབ་མ་མང་པོ་ཞེ་པོ་ཅིག་བྱུང་བ་རེད། སློབ་མ་མང་པོ་ཞེ་པོ་ཅིག་བྱུང་བའི་ནང་ནས་ད་སློབ་མ་སྐད་གྲགས་ཆེ་ཤོས་ནང་གི་ཆེ་ཤོས་འདི། དབུས་ནས་ཉི་ཟླ་ལྟ་བུའི་གླང་ཤར་གཉིས་ཞེས་ནས་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་གཉིས་བྱུང་བ་རེད་པ། དེ་གཉིས་ནི་དབུས་པ་རེད། ཉི་ཟླ་ལྟ་བུའི་གླང་ཤར་གཉིས་ཟེར་དུས་གླང་ཐང་པ་རྡོ་རྗེ་སེང་གེ་དང་ཤ་ར་བ་ཡོན་ཏན་གྲགས། འོ་ཁོ་ན་གཉིས་བྱུང་བ་རེད་ད། དེ་གཉིས་ཀ་ལ་འཕན་པོ་རེད། དགེ་བཤེས་ཤ་ར་བ་ཆེན་པོ་དང་དགེ་བཤེས་གླང་ཐང་པ་ཆེན་པོ། ད་དགེ་བཤེས་གླང་ཐང་པ་ཆེན་པོ་ཟེར་ཡག་འདི་ང་ཚོ་རྣམ་ཐར་ནང་ལ་མར་བསྡད་ཡོད་དུས་ད་ཁོ་རང་གི་མཚན་ལ་ཡང་དགེ་བཤེས་གླང་ཐང་པ། ད་ལྟ་ང་ཚོ་འདི་དཔེ་ཆ་འདི་གཤམ་དུ་ཡོད་དུས་བློ་སྦྱོང་ཚིག་བརྒྱད་མ་ཟེར་འདི་བརྩམས་མཁན་གྱི་བླ་མ་དེ་རེད་ད། དགེ་བཤེས་གླང་ཐང་པ། ད་དགེ་བཤེས་གླང་ཐང་པ་ད་ལྟ་རྣམ་ཐར་ནང་ལ་མར་ཤོད་སྲོལ་ལ་བསྟན་ཡོད་དུས་ད། ཁོ་རང་གི་སྐུ་ཚེ་ཧྲིལ་པོ་ལ་ཡང་ག་དུས་ཡིན་ནའི་ལས་ཞལ་རས་སྐྱོ་བོ་བྱས་དཔེ་ཅིག་ཤུགས་མོ་ངེས་བསམ་བསམ། ད་ང་ཚོས་བྱས་ན་དཔེ་ངུ་ཆོག་ཆོག་རེ་བྱས་བྱས་དེ་འདྲ་ཞིག་གི་ཐོག་ནས་བཞུགས་སྡོད་མཁན་ཅིག་རེད། ཨ་ནི་མང་ཚོགས་ཚོ་དང་ཅིག་གྲྭ་པ་རོགས་པ་ཚོས་ཁོ་རང་ལ་མིང་འདོགས་བཏགས་ཡོང་དུས་ད། གླང་ཐང་ངོ་ནག་པ་ཟེར་ནས་མིང་འདོགས་བཏགས་འདུག་བ། གླང་ཐང་ངོ་ནག་པ་ཟེར་གདོང་ནག་པོ། ཉི་མ་གཅིག་གྲྭ་པ་རོགས་པ་ཅིག་དྲིས་འདུག་བ། ཁྱེད་རང་ཉི་མ་རྟག་པར་བཞིན་པའི་ཤུགས་མོ་ངེས་སོང་གདོང་སྐྱོ་བོ་ཞེ་པོ་ཅིག་བསྟན་བྱས་བསྡད་ཀྱི། ག་རེ་ཡིན་པ་མཚམས་མཚམས་ཕར་ཅིག་སྐྱིད་པོ་རེ་བྱས་སྡོད་དེ་ཟེར། དེ་ལ་དུས་དང་། སེམས་ཅན་གྱི་བདེ་སྡུག་ལ་བསམ་བློ་བཏང་དུས་དང་ངུ་རྒྱུ་མ་གཏོགས་ག་གེ་མི་འདུག་ཨང་ཟེར། ད་བླ་མ་བསམ་གྱིས་མི་ཁྱབ་ཅིག་ག་དུས་ཡིན་ནའི་ལས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་བྱས་པས་སྤྱན་ཆབ་རྐྱང་རྐྱང་བསིལ་དུས་ཀྱང་དེ་འདྲ་གི་བླ་མ་ཅིག་ཡོད་རེད་ད། གླང་ཐང་ངོ་ནག་པ་ཟེར། ད་ལྟ་ང་ཚོ་དེ་བློ་སྦྱོང་ཚིག་བརྒྱད་མ་བརྩམས་མཁན་དེ་རེད་ད། ད་ང་ཚོ་དེ་ཚོའི་བློ་སྦྱོང་ཚིག་བརྒྱད་མ་གཏོགས་ང་རང་ཚོ་བློ་ལ་འགྲོ་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། བློ་སྦྱོང་ཚིག་བརྒྱད་མ་གཏོགས་ད་ལྟ་བློ་སྦྱོང་དོན་བདུན་མ་བྱས་པ་གང་རྒྱ་ཡིག་ནང་འདུག་བ། ཀོ་རི་ཡའི་སྐད་ནང་འདུག་བ། དེ་ཚོ་ཁ་ལ་ཡོད་མཁན་གྱི་རྒྱ་མི་མང་པོ་འདུག་བ། ཁ་ལ་ཡོད་མཁན་ཀོ་རི་ཡ་མང་པོ་འདུག་བ། ང་ཚོ་ད་ལྟ་བློ་སྦྱོང་ཚིག་བརྒྱད་མ་ཁ་ལ་སྐྱོར་མཁན་གྱི་བོད་པ་མང་པོ་མེད་པ། བློ་སྦྱོང་ཚིག་བརྒྱད་མ་ལག་པ་ནང་ལ་ཉར་དུས་ནི་ཆོག་ཏུ་འདུག་བ། ཁ་ཤས་ཤིག་མི་དེ་ཞེ་པོ་ཅིག་ཕན་ཐོགས་འདུག་ཟེར་མཁན་འདྲ་འདུག་བ། དེ་མི་རིགས་གཞན་དག་གིས་ཤེས་རྒྱུ་དང་ང་ཚོ་བོད་པས་ཚོས་ཤེས་རྒྱུ་མ་རེད་ད། ང་ཚོ་དེ་ཚོ་ཏིག་ཏིག་བསམ་བཏང་ཐུབ་ན་ཡག་པོ་ཞེ་པོ་ཅིག་འོ་ཁོང་གླང་ཐང་ངོ་ནག་པ་ཟེར་གཅིག་དེ་རེད། ད་དེ་ནས་གཅིག་སུ་རེད་ཟེར་ན་ཤ་ར་བ་ཡོན་ཏན་གྲགས་ཟེར། ད་དགེ་བཤེས་བསམ་མི་ཁྱབ་བྱུང་བ་རེད། ད་དགེ་བཤེས་ཤ་ར་བ་དེ་ང་ཚོ་རྗེ་རིན་པོ་ཆེ་ནས་ད་ལྟ་འདི་གསོལ་འདེབས་ལམ་མཆོག་སྒོ་འབྱེད་ནང་ལ་ཡོད་རེད། རྣམ་དཔྱོད་འགྲན་ཟླ་བྲལ་བའི་ཤ་ར་བ་ཟེར་ནས་ཡོད་བ། ཞེ་པོ་ཅིག་ཡོན་ཏན་ཆེན་པོ་ཡིན་ས་རེད། སྔ་མོ་དགེ་བཤེས་ཤ་ར་བ་འཕན་པོའི་ནང་ལ་བཞུགས་བསྡད་པའི་ཁ་ཐུག་ལ་ཡང་ང་ཚོ་ཡི་གེ་པ་ཚབ་དགོན་པ་ཡོད་བ། པ་ཚབ་ལོ་ཙཱ་བའི་དགོན་པ་ད་སྐྱབས་ཆེ་ཞེ་པོ་ཅིག་རེད། འཕན་པོ་དེ་གནས་རྩ་ཆེན་པོ་ཞེ་པོ་རེད་འདུག་ག་ད། ཨ་ནི་དགེ་བཤེས་པ་ཚབ་ལོ་ཙཱ་བས་དེ་དུས་དང་སྐབས་དེ་དུས་དང་དབུ་མ་འཇུག་པ་བོད་ལ་བསྒྱུར་དགོས་རེད། བོད་ཁ་ནང་བསྒྱུར་བསྡད་ཀྱི་ཡོད་ས་རེད། ད་ཡིན་ནའི་དགེ་བཤེས་ཁོ་རང་ཚོའི་དགུང་ལོ་དང་བཅས་པ་གང་ག་འདྲ་པོ་འདྲ་པོ་ཅིག་ཡིན་ས་རེད། ཕར་ཚུར་ནམ་རྒྱུན་ཅིག་ནང་ཉེ་པོ་ཞེ་པོ་ཅིག་ཡོད་ས་རེད་པ། ནང་ཉེ་པོ་ཞེ་པོ་ཡོད་ས་རེད། ཉི་མ་ཅིག་པ་ཚབ་ལོ་ཙཱ་བས་དབུ་མ་འཇུག་པ་ག་ལ་གང་འཚམ་དུ་བསྒྱུར་བྱས། དགེ་བཤེས་ཤ་ར་བ་ཆེན་པོ་ལ་ཡང་ཅིག་བསྟན་འདུག་བ། ཁྱེད་རང་གིས་ཅིག་གཟིགས་དང་། འདུག་བ། ཅིག་ནོར་བཅོས་རྒྱག་དགོས་པ་དེ་འདུག་ནི་ཏིག་ཙིག་ནོར་བཅོས་རྒྱག་རོགས་གྱིས་ཞེས་ནས་དགེ་བཤེས་པ་ཚབ་ཀྱིས་དགེ་བཤེས་ཤ་ར་བ་ཆེན་པོ་ལ་དེ་ཕུལ་འདུག་བ། དགེ་བཤེས་ཤ་ར་བ་ཆེན་པོ་ཞེ་པོ་ཅིག་མཁས་པ་ཆེན་པོ་ཡིན་ས་རེད་ད། ཡང་ང་ཚོ་བོད་པའི་ཅིག་སྔོན་མ་གི་བླ་མ་ཚོ་དངོས་གནས་དཔེ་ཞེ་པོ་ཅིག་ཡིན་ས་རེད། དགེ་བཤེས་ཤ་ར་བ་ཆེན་པོ་རྒྱ་གར་ལ་སྐད་ཤེས་ཀྱི་ཡོད་མ་རེད། བསམ་སྡིངས་སྐད་ཤེས་ཀྱི་ཡོད་མ་རེད། རྒྱ་གར་ལ་ཕེབས་མྱོང་ཡོད་མ་རེད། སློབ་གཉེར་བོད་ལ་རྒྱབ་ཤེས་ཀྱི་ཡོད་རེད། བསམ་སྡིངས་སྐད་དང་ག་གེ་ཤེས་ཀྱི་ཡོད་མ་རེད་དེ། དགེ་བཤེས་པ་ཚབ་ལོ་ཙཱ་བས་བསྒྱུར་ཞིང་དབུ་མ་འཇུག་པ་དེ་ལ་ལྟ་གི་ལྟ་གི་བྱས་བྱས། འདིའི་ཁྲིད་དེ་འདི་འདྲས་ཅིག་བསྒྱུར་ན་ཡག་པོ་ཡོད་ས་རེད། འདིའི་ཁ་ཐུག་དེ་འདི་འདྲས་ཅིག་བསྒྱུར་ན་ཡག་པོ་ཡོད་ས་རེད་ཅེས་བཅོས་ག་ལ་གང་འཚམ་བརྒྱབ་འདུག་བ། གཞུག་གུ་དེ་པ་ཚབ་ལོ་ཙཱ་བ་ལ་ཕར་ཕུལ་བྱས། པ་ཚབ་ལོ་ཙཱ་བས་དཔེ་ཆ་དེ་ཕར་ཁྱེར་བྱས། བསམ་སྡིངས་སྐད་ནང་ལ་ཡོད་དུ་འཇོག་དེ་ཏག་ཏག་བལྟས་ཡོང་དུས་འདུག་དགེ་བཤེས་ཤ་ར་བས་བཅོས་བརྒྱབ་ཤོད་དུ་ཏག་ཏག་ཆགས་འདུག་བ། དགེ་བཤེས་ཤ་ར་བས་འདིའི་ཁ་ཐུག་དེ་ཚིག་འདི་འདྲས་ཅིག་དགོས་ཀྱི་ཡོད་ས་རེད། འདི་བཟོ་བཅོས་རྒྱག་དགོས། འདི་འདི་འདྲས་བྲིས་རྒྱུ་ཡོད་ས་མ་རེད། འདུག་བྲིས་ན་ཡག་པོ་ཡོད་ས་རེད་ཟེར། འདི་འདྲས་མང་འདི་བཤད་འདོད་འདུག་ཨ་ནི་ཕ་གིའི་ཤ་ར་བས་ཞུ་དག་བཏང་ཤོད་ཏག་ཏག་ཕ་གིའི་བསམ་སྡིངས་སྐད་ནང་ལ་ཡང་ཡོང་བསྡད་ཀྱི་ཡོད་རེད། དེ་བྱེད་དུས་པ་ཚབ་ལོ་ཙཱ་བ་ཞེ་པོ་ཅིག་ད་ཅིག་ཐུགས་མཉེས་པོ་ཞེ་པོ་བྱུང་འདུག་བ། ད་དགེ་བཤེས་ཤ་ར་བ་དེ་ཞེ་པོ་ཅིག་བྱས་ཙང་ང་ཚོ་རྗེ་རིན་པོ་ཆེ་གིས་རྣམ་དཔྱོད་འགྲན་ཟླ་བྲལ་བའི་ཤ་ར་བ་ཟེར་ནས་ང་ཚོ་ནམ་རྒྱུན་དེ་རེད་བ། ད་ཉི་མ་གཅིག་དགེ་བཤེས་ཤ་ར་བ་ཆེན་པོ་ཚོགས་ལ་བཞུགས་བསྡད་པའི་ཁ་ཐུག་ལ་ཡང་། སྐུ་འགྱེད་དེ་ལ་ཡང་བུ་རམ་གྱི་སྒོར་མོ་གཅིག་བྱུང་མི་འགྲོ། བུ་རམ། ད་དེ་དུས་ཐོག་ཕལ་ཆེར་ང་ཚོ་དེ་རིང་གི་ཚེ་ལ་གན་ཛའི་ནང་ཟེར་བསྡད་ཀྱི་ཡོད་རེད་པ། རྒན་གོག་ཚོ་ཤེས་ཀྱི་རེད། སྔ་མོ་ཀོན་ཛ་ར་བ་དེ་ཚོ་སྤྲེའུ་ཁམས་པ་དེ་ཚོ་བུ་རམ་སྒོར་མོ་བྱས་ཅིག་བཙོང་ག་ཡོང་གི་ཡོད་པ། འོ་འདྲས་ཅིག་བུན་འགྱེད་རེ་ཅིག་བརྒྱབ་ཡོད་ས་རེད། དགེ་བཤེས་ཤ་ར་བ་ཆེན་པོ་ལ་བུན་འགྱེད་དེ་ཚོ་རག་བསྡད་པའི་ཁ་ཐུག་ལ་ཡང་། འདི་ཕར་གཙང་མ་ཡག་པོ་ཅིག་ཅིག་བྱས་ལག་པ་གཉིས་ཀྱིས་ཡར་བརྐྱངས་བྱས་ཚོགས་ལ་ཡང་། མཁས་པའི་དབང་པོ་པ་ཚབ་ལོ་ཙཱ་བ་ལ་ཕུལ་ལོ་ཟེར་འདི་འདྲས་གསུངས་འདུག་བ། ཁོ་རང་ཚོ་ཕར་ཚུར་གཅིག་མཁས་པ་ནང་ཕན་ཚུན་གཅིག་གིས་གཅིག་གི་ཐུགས་སྣང་འདི་དང་དད་པ་འདི་ཞེ་པོ་ཅིག་ཡོད་ས་རེད། འོ་ད་དེ་འདྲས་ཀྱི་དགེ་བཤེས་ཤ་ར་བ་ཆེན་པོ་ཟེར་བསམ་གྱིས་མི་ཁྱབ་པ་དེ་རེད། ད་ད་ལྟ་དགེ་བཤེས་ཤ་ར་བ་ཆེན་པོའི་དགོན་པ་ང་ཚོ་ཡོད་འཕན་པོའི་ནང་མཇལ་ཡ་ཡོད། ཤ་ར་དགོན་པ་ཟེར་དེ་རེད། ཤ་ར་དགོན་པ་ཟེར་དེ། དེ་ཤ་ཤ་ར་ཟེར་ར་དེ་ཀློག་གི་མི་འདུག་བ། ཤ་དགོན་པ་ཤ་དགོན་པ་ཟེར་ལབ་ཤེས་མ་གཏོགས་གཅིག་གིས་སྔ་མོ་བྱས་ན་དགེ་བཤེས་ཤ་ར་བ་ཆེན་པོ་ཟེར་ད། འོ་ཁོང་བཞུགས་ས་དེ་རེད། ད་འདི་ནས་དགེ་བཤེས་ཤ་ར་བ་ཆེན་པོ་ལ་ཡང་སློབ་མ་དཔེ་འབུམ་ཕྲག་མང་པོ་བྱུང་གནང་བ་དེའི་ནང་ནས་དཔེ་ད་རྒྱུན་ནས་བྱང་ཆུབ་སེམས་ཀྱི་བཀའ་བབས། ཁོ་རང་གི་བྱང་ཆུབ་ཀྱི་སེམས་དཔེ་བདག་པོ་བྱས་ནས་ཕར་རྩིས་སྤྲོད་ས་དེ། བཀའ་བབས་བྱས་བྱས་ཕར་བདག་པོ་རྒྱབ་བྱས་ནས་ཕར་རྩིས་སྤྲོད་ས་དེ་སུ་ཆགས་བསྡད་ཟེར་ན་དགེ་བཤེས་འཆད་ཁ་བ་ཆེན་པོ་རེད་ད། ད་ད་ལྟ་ང་ཚོ་དཔེ་ཆ་འདི་བརྩམས་དོན་ཡིན་བླ་མ་དེ་རེད། ད་ང་ཚོ་དེ་གི་ཚེ་དཔེ་ཐོག་མར་སླེབས་ཡོང་གི་ཡོད་རེད་ད། ང་ཚོ་ལག་པར་ཡོད་དུ་འཇོག་གི་ད་དཔེ་ཆ་འདི་བརྩམས་མཁན་གྱི་དགེ་བཤེས་འཆད་ཁ་བ་ཆེན་པོ་ཟེར། འོ་ཁོང་རེད་ཤག་དགེ་བཤེས་འཆད་ཁ་བ་ཆེན་པོ་ཟེར། འོ་ཁོང་རེད་ཤག་ད། ད་འཆད་ཁ་བ་ཆེན་པོ་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་བཀའ་བབས་དེ་བྱུང་བ་རེད། བླ་མ་སོ་སོ་ལ་ཡང་བཀའ་བབས་ལོགས་ཀ་ལོགས་ཀ་རེ་འདུག་བ། ཁ་ཤས་ལ་ཕྲིན་ལས་ཀྱི་བཀའ་བབས་ཟེར་ནས་ཁ་ཤས་ལ་དམ་ཚིག་བཀའ་བབས་ཟེར་ནས་འཆད་ཁ་བ་ཆེན་པོ་ལ་ཡང་བྱང་ཆུབ་སེམས་ཀྱི་བཀའ་བབས་དེ་བྱུང་བ་རེད། དེ་བྱས་ད་འཆད་ཁ་བ་ཆེན་པོས་དགེ་བཤེས་ཤ་ར་བ་ཆེན་པོའི་སྐུ་མདུན་ལ་ཡང་ཞེ་པོ་ཅིག་བསྟེན་གནང་བྱས། འཆད་ཁ་བ་དང་པོ་དང་པོ་ཕལ་ཆེར་ཅིག་འཁྲུངས་ས་དེ་ཚོ་དེ་གསལ་པོ་ཞིག་མི་འདུག་སྟེ་ཕལ་ཆེར་ལྷོ་ཁ་མེན་གྲོང་ས་དུ་གཉལ་ལ་འཁྲུངས་པ་རེད་ཟེར་ནས་ཟེར་ཞིག་འདུག་བ། ད་འདི་གཉལ་དེ་ལྷོ་ཁ་གཉལ་ཡིན་ན་སྟོད་ལུང་གཉལ་ཡིན་ན་ག་ན་འདི་མི་ཤེས་ད། གཉལ་དེ་གཉིས་ཡོད་རེད། སྟོད་ལུང་གཉལ་ཟེར་ཡ་གཅིག་ཡོད། ལྷོ་ཁ་གཉལ་ཟེར་ཡ་གཅིག་ཡོད་རེད། གཉལ་ལ་འཁྲུངས་པ་རེད་ཟེར་ཡ་ཞིག་མ་གཏོགས་གང་ཡང་མི་འདུག་ག། ད་རྒྱལ་སྲས་ཤེས་རབ་ཆེན་པོ་དང་པོ་ཕ་ཡུལ་ལ་བཞུགས་བསྡད་པའི་ཁ་ཐུག་ལ་ཡང་། ད་ལྟ་ང་ཚོའི་ལག་པ་འདི་གཤམ་ལ་ཡོད་དུ་ཡོད་ཀྱི། དགེ་བཤེས་གླང་དར་མ་ཆེན་པོས་བརྩམས་ཤིག་ཡོད་ཀྱི། བློ་སྦྱོང་ཚིག་བརྒྱད་མ་འདི་ལག་པར་རག་འདུག་ག། ཁོ་རང་ཕྱག་ལ་ཡང་བློ་སྦྱོང་ཚིག་བརྒྱད་མ་འདི་རག་གནང་བ་རེད། བློ་སྦྱོང་ཚིག་བརྒྱད་མ་འདི་རག་གནང་རྗེས་ཉི་མ་གཅིག་གདོང་ལ་དེ་གཅིག་གྲྭ་པ་གཅིག་མཁྱེན་ཡོན་ཅན་དཔེ་རེ་གཅིག་མཁྱེན་ཡོན་ཅན་དཔེ་ཆ་དེ་ཡག་པོ་ཞིག་འདུག་ཕྱིན་ནས་འདི་གིས་ཨ་ནི་ཁོ་རང་གཅིག་གཟིགས་ཡོང་དུས་དོ་ཧང་སངས་འདུག་ག། ཨ་མ་ད་ག་འགྲུབ་པའི་དཔེ་ཆ་ཡག་པོ་ཅིག་ཡོད་ས་རེད་བསམ་ས། འདི་ནས་གཅིག་དད་པ་གཅིག་སྐྱེས་ཡིན་ཅེས། ད་འདི་དཔེ་ཆ་འདི་གཅིག་བརྩམས་མཁན་གྱི་བླ་མ་དེ་སྐུ་མདུན་ལ་གཅིག་བཅར་བྱས། དཔེ་ཆ་འདིའི་ནང་གི་ནང་དོན་ནང་བཞིན་བཤད་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐུབ་པ་བྱས། བླ་མ་དེ་ལ་ཆོས་འབྲེལ་བྱས། ཞལ་མཇལ་བ་གསུང་ཐོས་པ་ཞིག་མ་བྱུང་ན་ད་རྒྱུན་ནས་ཡོང་ས་མ་རེད། མི་ཚེ་འདི་ལ་གྱོང་ཞེ་པོ་ཅིག་རག་ས་རེད་བསམ། དེ་འདྲའི་གི་བསམ་བློ་བཏང་བྱས། ལྷ་ས་ངོས་ལ་ཡར་ཕྱིན་བྱས་རྩད་ཞེ་པོ་བཅད་འདུག་ག། དཔེ་ཆ་དེ་འདྲ་ཞིག་འདུག་བློ་སྦྱོང་ཚིག་བརྒྱད་མ་ཟེར་ཞིག་དེ་སུས་བརྩམས་ཤིག་ཡོད་རེད་ཟེར་ནས། ལྷ་ས་ལ་ཡར་ཡོང་བྱས་རྩད་བཅད་དུས་དང་། ལྷ་སར་ཡོད་དུ་ཡོད་པ་ལྷ་ས་འདི་ཁག་ཅིག་ཁོ་རང་ལ་ཡང་འགྲེལ་བཤད་ཡོད་འདུག་ཨ། ད་ད་ལྟ་སངས་རྒྱས་ཀྱི་བསྟན་པའི་བདག་པོ་འདི་ཤ་ར་བ་ཆེན་པོ་མ་གཏོགས་ཡོད་མ་རེད། ད་གླང་དར་མ་ཆེན་པོ་ནི་དགོངས་པ་རྫོགས་ཚར་རེད། དཔེ་ཆ་འདི་རྩོམ་མཁན་འདི་དགོངས་པ་རྫོགས་ཚར་རེད། ད་ཁྱེད་རང་རྒྱལ་སྲས་ཤ་ར་བ་ཆེན་པོ་སྐུ་མདུན་ལ་བཅར་རྒྱུ་ནི་ཡག་པོ་ཞེ་པོ་ཅིག་ཡོད་རེད། གླང་དར་མ་ཆེན་པོ་བཞུགས་ཡོད་མ་རེད། གླང་དར་མ་ཆེན་པོ་དེ་དུས་དགོངས་པ་རྫོགས་ཚར་ཤག་ད་ཁོ་རང་གིས་རྒྱལ་སྲས་ཤེས་རབ་ཆེན་པོ་དེ་དུས་མ་གཏོགས་མཁྱེན་ཡོད་མ་རེད། དགོངས་པ་རྫོགས། ད་དེ་ནས་ཕར་རྩད་གཅོད་དང་ཚུར་རྩད་གཅོད་དང་ད་བྱས་ན་ཤ་ར་བ་ཆེན་པོ་ག་པར་བཞུགས་ཡོད་རེད། ད་ཁོ་རང་འཁྲུངས་ས་འཕན་པོ་རེད། རེད་དེ་ཁོ་རང་བཞུགས་ས་སྐུ་ཚེ་ཕལ་ཆེར་རེ་ཆེ་མལ་གྲོ་ལ་སྐྱེལ་གནང་ཤག་ད་ང་ཚོ་ད་ལྟ་མལ་གྲོ་གུང་དཀར་ན་ཟེར་གྱི་ཡོད་དེ་དངོས་གནས་བྱས་ན་སྔར་ཆོས་རྒྱལ་ཞལ་བཞུགས་པའི་ཁ་ཐུག་བྱས་ནས་མལ་གྱོ་རེད། ག་ཡ་བཏགས་གྱ་ན་རོ་གྱོ། རིགས་མལ་དང་རུས་གྱོ་ཟེར་དེ། ད་དེ་རིང་ཁ་སང་མལ་གྲོ་རེད། ག་ར་བཏགས་གྲ་ན་རོ། ཨ་ནི་ཁ་མང་པོ་ཁག་ཅིག་གིས་ག་ར་བཏགས་གྲ་ན་རོ་གྲོ་མ་རེད། ད་ར་བཏགས་དྲ་ན་རོ་དྲོ་རེད། དངོས་གནས་བྱས་ན་མལ་གྱོ་རེད། ད་དེ་དུས་ཤ་ར་བ་ཆེན་པོ་ག་པར་བཞུགས་འདུག་ཟེར་ན་ཤ་ར་བ་ཆེན་པོ་མལ་གྲོ་གུང་དཀར་ལ་བཞུགས་བསྡད་ཡོད་རེད། མལ་གྲོ་གུང་དཀར་བཞུགས་བྱས་དཔེ་ཁྲིད་ཞེ་པོ་གནང་གི་ཡོད་ས་རེད། རྒྱལ་སྲས་ཤེས་རབ་ཆེན་པོ་དཔེ་ནས་ཚུར་ལྷོ་ཁ་ད་ལྷོ་ཁ་ཡིན་པ་ཆགས་ཤག་ད་ཨ་ལེ། ལྷོ་ཁ་ནས་ཚུར་ལྷ་ས་ལ་ཕེབས། ལྷ་ས་ནས་དགེ་བཤེས་གླང་དར་མ་ཆེན་པོ་དགོངས་པ་རྫོགས་ཚར་བ་རེད། ད་ཤ་ར་བ་ཆེན་པོ་མ་གཏོགས་བཞུགས་ཡོད་མ་རེད། ད་ཁྱེད་རང་ཤ་ར་བ་ཆེན་པོ་སྐུ་མདུན་ལ་བཅར་ན་ཡག་པོ་ཡོད་རེད་ཞེས་འདི་བྱས་ནས། ཨ་ནི་ཤ་ར་བ་ཆེན་པོའི་སྐུ་མདུན་ལ་ཡང་མལ་གྲོ་ལ་ཡང་རྩད་བཅད་བྱས་ཡར་ཕྱིན་བྱས་མལ་གྲོ་གུང་དཀར་ཡར་ཕྱིན་བྱས། ཨ་ནི་ཤ་ར་བ་ཆེན་པོའི་དགོན་པ་ཡོད་ས་དེ་བཅར་བྱས། དེ་དུས་ཤ་ར་བ་ཆེན་པོ་མང་ཚོགས་དང་གྲྭ་པ་མང་པོ་ཞེ་པོ་ཅིག་དཀྱིལ་ལ་ཡོད་ས་ལ་ཡང་གསུང་ཆོས་གནང་གི་ཡོད་ས་རེད། འཕགས་པ་ཐོགས་མེད་ཀྱིས་བརྩམས་ཤོག་གི་བྱང་ས་ཟེར་ཡག་ཅིག་རེད། ས་དེ་ང་ས་དེ་ནས་བྱང་ས་ཟེར་ཡག་ཅིག་ཡོད་རེད། འོ་དེ་ཁྲིད་ཀྱི་ཡོད་ས་རེད་འདུག་ག། ད་ནོར་བླ་མ་ཐོག་ཏུ་ཞེ་པོ་དང་ང་ཚོ་འོ་དེ་འདྲའི་སློབ་སྦྱོང་བྱེད་དགོས་ད། སློབ་སྦྱོང་བྱེད་དགོས་རེད། རྒྱལ་སྲས་ཤེས་རབ་ཆེན་པོས་ཨ་ནི་ལམ་སང་བླ་མའི་འདུ་ཤེས་དེ་མ་བཞག་བྱས། ལམ་སང་སྐྱབས་སུ་མཆི་ཞེས་འདི་མ་ལབ་བྱས། ཨ་ལས་ཕི་ནས་ཅིག་གསུང་ཆོས་འདི་ཡིན་ཞུས་ད་ག་འདྲའི་ཏོ་བལྟས་བྱས་བརྟག་དཔྱད་དང་རྒྱང་ཚོར་ཞིག་བརྒྱབ་བྱས། ལོ་གཅིག་ཙམ་ཞིག་ཐུགས་བཞུགས་འདུག་ག། ལམ་སང་བླ་མ་བསྟེན་མི་འདུག་ག། ང་ཚོ་ཡིན་ན་དོག་དེ་གཅིག་ཕེབས་ཤག་ཟེར་ནས་དོ་བར་རྒྱག་གི་འདུག་ན་པ་ཀ་འཐེན་བྱས་ཕྱིན། ཨ་ལས་ཕི་གའི་སྒོ་དེ་གཏུག་ཨ་ནི་གང་འཚམ་ཅིག་ནས་ལྟས་ངན་ཐུ་ཡི་དེ་དེ་རིང་ས་མ་རེད་པས་ས་ཆ་ཡང་བཙོག་པ་སྐྱོང་མེད་མ་ལངས་ས་ཆ་ཡང་པས། བྱས་ཙང་ང་ཚོ་བརྟན་པོ་རྒྱུན་ཡོད་མ་རེད། ད་དངོས་གནས་བྱས་ན་དགེ་བཤེས་དེ་ཚོ་གནང་སྟངས་ནང་བཞིན་ཞིག་དངོས་གནས་གནང་དགོས་ད། དགེ་བཤེས་དེ་ཚོ་ཞེ་པོ་ཅིག་རེད། ཧ་ལས་པ་རེད། བྱས་ཙང་ང་ཚོ་འདུག་སེ་མར་བལྟས་ཡོང་དུས་དགེ་བཤེས་དེ་ཚོ་ལ་ཡང་དཔེ་ཆའི་ནང་ནས་བཤད་ཤེས་ཡོད་ཀྱི་བླ་མ་འཚོལ་དུས་ག་འདྲ་ག་འདྲ་བྱེད་དགོས་རེད་ཟེར་དེ་གའི་ཆ་ཚང་ཚང་འདུག་ད་དགེ་བཤེས་ཤེས་རབ་ཆེན་པོ་ལམ་སང་བླ་མ་བསྟེན་བྱས་ཨ་ལས་དཔྲལ་ཀོག་གཏུགས་བྱས། དགེ་ཕྲུག་ཡིན་ཞེས་འདི་འདྲ་ཁས་མ་བླངས་པ་ཞིག་རྒྱང་ཚོར་ཞིག་གནང་བྱས། ད་དངོས་གནས་བླ་མ་དེ་གསུང་ཆོས་ལ་བརྟག་དཔྱད་ཞེ་དྲག་བྱས། ད་ཅིག་ག་འདྲས་འདུག་ཉམས་ལེན་དངོས་གནས་འདུག་མི་འདུག་དེ་འདྲ་བྱས་འདུག་ད། ད་གསུང་ཆོས་ཀྱི་ནང་ལ་ཡང་ཉམས་ལེན་ཡོན་ཏན་དེ་ཞིབ་ལ་གསུང་གི་ཡོད་མ་རེད། དེ་བྱས་པ་ཁོ་རང་གིས་གསུངས་འདུག་ཨ། གསུང་ཆོས་མར་ཉན་བསྡད་པའི་ཁ་ཐུག་ལ་ཡ་བྱིང་སེ་ཉོག་སེ་སེ་མ་གཏོགས་མི་འདུག་བྱིང་སེ་ཉོག་སེ་སེ་དུས་ད་ཅི་མ་ཕུང་རེ་ཅི་མ་གཏོགས་ག་གེ་བཤད་ཀྱི་མི་འདུག་ནན་ཏན་བློ་ཁུངས་ངེས་པ་མ་བྱུང་གསུངས་པ་རེད་ད། དངོས་གནས་པའི་སེམས་ལ་འཐད་ངོ་ཤེས་པ་ཅིག་ཡིན་མདོག་ཁ་པོ་ཅིག་རྒྱུན་ནས་མ་བྱུང་། ཅིག་ཉ་པའི་ཉོ་པར་བཤད་དེ་ཉན་ཅི་མ་གཏོགས་ག་གེ་མི་འདུག་ཨ་ནི་ཁོ་རང་ལོ་གཅིག་ཙམ་འདུག་བརྟག་དཔྱད་བྱས་དུས་དུས་ད་ཁོ་རང་དགོངས་པ་ཅིག་བཞེས་འདུག་ག། ད་བླ་མ་ལ་གསུང་ཡ་མེད་པ་ནི་ཡིན་གྱི་མ་རེད། མི་ནི་སྐད་གྲགས་ནི་ཞེ་པོ་ཅིག་བསྡད་ཀྱི་འདུག་དེའི་ཤ་ར་བ་ཆེན་པོ་སུ་ད་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཞིག་བསྡད་ཀྱི་འདུག་ད་གསུང་ཆོས་མི་མང་པོ་ཞེ་པོ་ཅིག་ཡོད་པ་ཞིག་དེ་འདྲས་ཀྱི་ཅིག་ཚོགས་ཆེན་པོ་དེ་འདྲ་ཡོད་ཙང་དེ་འདྲས་ཀྱི་དཀྱིལ་ལ་མ་གསུངས་པ་ནི་ཨ་ཡིན། ཡང་ན་བླ་མ་ལ་རྩ་བ་ཉིད་ནས་གསུང་ཡ་མེད་པ་ནི་ཨ་ཡིན། ད་ག་འདྲས་བྱས་ནས་བླ་མ་ཁོ་རང་གི་སྐུ་མདུན་ལ་བཅར་བྱས་ཅིག་བཀའ་འདྲི་ཡག་པོ་ཞུས་བྱས། ཨ་ནི་བླ་མ་ཁོ་རང་ལ་ད་ནི་ངས་ཟེར་ཡག་གི་དགེ་བཤེས་གླང་དར་མས་བརྩམས་ཤོག་གི་བློ་སྦྱོང་ཚིག་བརྒྱད་མ་འདི་འདྲས་ཀྱི་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཐུན་མོང་མ་ཡིན་པ་དེ་འདྲས་ཞིག་ཡོད་ན་ནི་ཞུས། དེ་མེད་ན་ནི་ས་ཆ་གཞན་དག་ཅིག་ལ་ཕྱིན་བཞག་ན་དགའ་གི་རེད། ད་འདིར་བསྡད་པ་ནི་ཞེ་དྲག་ན་མི་འདུག་བསམ་བསམ། ནི་བློ་སྐྱེད་ཞེ་པོ་རག་ས་མ་རེད་བསམ། ཡར་རྒྱས་ཞེ་པོ་འགྲོ་ས་མ་རེད་བསམ། འདི་འདྲས་ཅིག་དགོངས་བསྡད་པའི་ཁ་ཐུག་ལ་ཡང་། ཨ་ནི་ཉི་མ་གསུམ་ཙམ་ཅིག་གསུང་ཆོས་བར་མཚམས་བཞག་འདུག་ག། ཆོས་མཚམས་བཞག་གནང་ཤག་ཉི་མ་གསུམ་ཞིག་ད་ཆོས་མཚམས་བཞག་གནང་བའི་ཁ་ཐུག་དེ་ཁོ་རང་འདུག་སྒུག་སྡོད་དུས་ཨ་ནི་ཉི་མ་གཅིག་དེ་ཤ་ར་བ་ཆེན་པོ་དགོན་པའི་ཕྱི་ལོགས་དེ་མི་གའི་མཆོད་རྟེན་ཞིག་ཡོད་ས་རེད། འདིར་སྐོར་ར་སྐྱོད་ག་ཕེབས་འདུག་ག། དེ་ཕེབས་དུས་ཐོག་དགེ་བཤེས་ཤ་ར་བ་ཆེན་པོས་ད་ང་ཚོ་ལྕམ་རྩེ་ཟེར་རེད། ལྕམ་རྩེ་ཟེར་དུས་ང་ཚོ་ཟླ་གམ། འོ་ཟླ་གམ་དེ་ཚོའི་ཏིབ་ཙི་ཡག་པོ་བརྒྱབ་འདི་དེ་གདན་དེ་བཏིང་། ཤ་ར་བ་ཆེན་པོ་སྐུ་མདུན་ལ་ཡང་ཕྱག་གསུམ་བཙལ་བྱས་འདི་གདན་དེ་ག་ནས་ཅིག་བཞུགས་རོགས་བྱེད། ཕྱག་འཚལ་ག་འདི་ང་སྐད་ཆ་ཞིག་དྲི་ཡ་ཡོད་ཟེར་འདི་ཞུས་འདུག་ག། བླ་མ་ཚོ་དང་ཉམས་ཡོད་ད། འདིར་བཞུགས་པ་ཞུ་དང་། དྲི་རྒྱུ་ཅིག་འདུག་ལགས་གསུངས་པ་རེད་ད། ད་སྐད་ཆ་དེ་ཚོ་ང་ཚོ་སྔོན་མ་ང་ཚོ་བོད་པས་ལབ་ཡ་རེད། དེ་རིང་ཁ་སང་ང་ཚོ་ཚིག་འགྲེལ་བརྒྱབ་ན་མ་གཏོགས་གོ་ཐུབ་ཡ་ཡོད་མ་རེད། དགེ་བཤེས་ཤ་ར་བ་ཆེན་པོ་བས་ཅིག་ད་དགེ་བཤེས་ཆེན་པོ་རེད། བས་མཁས་པ་ཆེན་པོ་རེད་ཞེ་པོ་འདུག་ཨ། ད་ག་རེ་བྱེད་ཡ་ཡོང་། གྲོས་ཐག་གང་ག་ཆོས་ཁྲིའི་སྒང་ནས་ཐག་བཅད་ཚར་ཡིན། ཁྱོད་རང་ལ་ཐོས་པ་དྲི་ཡ་ག་གེ་ཡོད་མ་རེད། འདུག་ཟེར་ཕྱི་རྩིས་གནང་འདུག་བ། ད་ཉམས་ཚོད་རེ་གནང་བྱས་ཕྱི་རྩིས་གནང་འདོད་འདུག་ཨ་ནི་དེ་ནས་མདུན་དེ་ནས་བཀག་གནང་བྱས་ཡིན་གཅིག་མིན་གཅིག་ཅིག་བཞུགས་རོགས་བྱེད། ང་བཀའ་མོལ་ཞུ་ཡ་ཡོད། འདི་ཕྱག་མཛོད་ཁང་ནས་མར་གཟིགས་བྱས། ཤ་ར་བ་ཆེན་པོ་བོ་དྷིའི་ཕྲེང་བ་ཞིག་བསྣམས་བསྡད་ཡོད་ས་རེད། བོ་དྷིའི་ཕྲེང་བ་དེ་འདུག་བཏང་བྱས་ད་ཁྱོད་ག་རེ་བཤད་ཡ་ཡོད་ཟེར་འདུག་ཉན་དུས་དེ་འཆད་ཁ་བ་ཆེན་པོས་བཀའ་འདྲི་ཞུས་འདུག་བ། ང་ཕ་ཡུལ་ལ་བསྡད་བསྡད་པའི་ཁ་ཐུག་ལ་ཡང་དགེ་བཤེས་གླང་ཐང་པ་ཆེན་པོས་བརྩམས་པ་རེད་ཟེར་ཡག་གི་བློ་སྦྱོང་ཚིག་བརྒྱད་མ་ཟེར་མཁན་གྱི་དཔེ་ཆ་རྩ་ཆེན་པོ་ཞེ་པོ་ཅིག་རག་བྱུང་། ད་ད་ལྟ་ང་ཚོའི་ལག་པར་ཡོད་རྒྱུ་དེ་ད། ད་དགེ་བཤེས་དེ་ཚོ་འདི་འདྲའི་གི་རྩ་ཆེན་པོ་བརྩི་གི་ཡོད་རེད་ད། འདི་འོག་ལ་ཡོད་དེ་བློ་སྦྱོང་ཚིག་བརྒྱད་མ་ཟེར། ད་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་སླ་བ་ཟེར་གཅིག་འདུག་བ། འོ་དེ། འདིའི་ནང་ལ་ཡང་། ཁེ་དང་རྒྱལ་ཁ་གཞན་ལ་འབུལ། གྱོང་དང་བུབ་ཁ་རང་གིས་ལེན་ཟེར་ཞིག་འདུག་ད་འདི་ཏོག་ཙམ་མ་འདྲ་བ་མེད་འགྲོ། ང་ཚོའི་ད་ལྟ་ལག་པར་ཡོད་རྒྱུ་དེ་ནང་དེ་མི་འདུག་བ། ཁེ་དང་རྒྱལ་ཁ་ད་དོན་དག་གི་ཆ་ནས་དེ་ཡོད་ཆོག་གི་རེད་བ། ཚིག་འདི་འདྲའི་འདྲ་བ་དེ་འདྲ་མི་འདུག་བ། ཁེ་དང་རྒྱལ་ཁ་གཞན་ལ་འབུལ། གྱོང་དང་བུབ་ཁ་ལེན། ད་དོན་དག་རྡོག་རྡོག་བྱས་ན། ཡག་ག་གང་ག་སེམས་ཅན་ཐམས་ཅད་ལ་ཕར་ཕུལ་ཤོག་གྱོང་སོ་སོ་ལ་ལེན་ཤེས་ན་དེ་འདྲ་ཞིག་འདུག་དེ་ངའི་སེམས་ལ་ཕན་པོ་ཞེ་པོ་ཅིག་བྱུང་། འདི་སྒོམ་ན་དངོས་གནས་གཅིག་གི་བྱང་ཆུབ་ཀྱི་སེམས་སྐྱེ་གི་རེད་སྐྱེ་གི་མ་རེད། སངས་རྒྱས་ཀྱི་རེད་རྒྱས་ཀྱི་མ་རེད་ཟེར་ནས། དེ་ལ་ཡོད་དུས་དུའང་། དེ་ཤ་ར་བ་ཆེན་པོས་དཔེ་ཞེ་པོ་ཅིག་གསུངས་འདུག་བཀའ་མོལ། སངས་རྒྱས་གོ་འཕང་དོན་གཉེར་མ་བྱས་ན་གནས་ཚུལ་ཁག་ཁག་རེད། ད་སངས་རྒྱས་གོ་འཕང་དོན་གཉེར་བྱས་ཕྱིན་ཆད་ལ་ཡང་ད་དཔེ་ཆ་འདི་ལྟ་བུ་ཅིག་དང་ལམ་འདི་ལྟ་བུ་ཅིག་ལ་མ་བསླབ་པ་ལ་ཡང་སངས་རྒྱས་མི་སྲིད་པ་ཡིན་ཟེར་ནས་ཐག་བཅད་ནས་གསུངས་འདུག་བ། ཤ་ར་བ་ཆེན་པོས་ཐག་བཅད་ནས་གསུངས་སྟངས་འདི་ལ་ཡང་འཆད་ཁ་བ་ཆེན་པོས་བལྟས་ཡོང་དུས་ཨོ། བླ་མ་འདི་ཅིག་ཐག་ཆོད་མདོག་ཁ་པོ་ཞེ་པོ་ཅིག་གསུངས་ཡོང་དུས་ནང་ལ་ཅིག་རྟོགས་པའི་ཡོན་ཏན་ཉམས་ལེན། དཔེ་མི་སྲིད་སྤུས་དག་པོ་ཡོང་ས་རེད་བསམ། དེ་འདྲས་ཀྱི་ཅིག་དད་པ་ད་ན་ཚུར་འཁྲུངས་འདུག་བ། ད་བརྟག་དཔྱད་ཞིབ་གནང་ཐུབ་ཀྱི་ཡོད་ད། དེ་བཤད་དུས་ད་ང་ལུང་གཅོད་པ་ཡིན། ཨ་ནི་ལུང་དགོས་ན་ཟིན་སོ་གང་ན་ཡོད་ཞེས་འདི་དྲིས་གནང་བ་རེད། ད་འདི་འདྲས་ཀྱི་ཅིག་བྱང་ཆུབ་ཀྱི་སེམས་ལ་མ་བརྟེན་པར་སངས་རྒྱས་མི་ཐུབ་པ་ཅིག་དང་། བྱང་ཆུབ་ཀྱི་སེམས་དེ་ཡང་ད་ལྟ་འདི་འདྲས་ཀྱི་དཔེ་ཆ་འདི་ལྟ་བུ་ཅིག་ལ་བརྟེན་ན་མ་གཏོགས་བྱང་ཆུབ་ཀྱི་སེམས་སྐྱེ་སྟངས་མེད་པ་འདི་ཁུངས་ལུང་ག་པར་ཡོད་རེད་ཞེས་ནས་ལུང་རྒྱུ་མཚན་འདྲ་གང་ཡོད་རེད་པས། བཅོམ་ལྡན་འདས་ཀྱིས་གསུངས་ཤོག་ལུང་འདི་འདྲས་དགོས་ཡོད་རེད་པས་ཞེས་ལབ་ཡོང་དུས་དུ། སློབ་དཔོན་ཀླུ་སྒྲུབ་ལ་ཚད་མར་མི་བྱེད་པ་སུ་ཡོད་ཞེས་ནས། མགོན་པོ་ཀླུ་སྒྲུབ་ལ་ཚད་མར་མི་བྱེད་པའི་ང་ཚོ་ནང་པ་ཡིན་སུ་གང་ཡོད་མ་རེད་པ། མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་ཞུས་པའི་རིན་ཆེན་ཕྲེང་བ་ནང་ལ་ཡང་། བདག་ལ་དེ་དག་གདེང་མེད་ཅིང་། བདག་གིས་མ་ལུས་དེར་མི་ཞུགས་ཞེས་ཚིག་འདི་འདུག་པ། དེ་སོང་ལམ་འདིར་མ་ཞུགས་པ་ལ་ཡང་སངས་རྒྱས་མི་སྲིད་པ་ཡིན་ཞེས་ནས་ཐག་བཅད་ནས་གསུངས་བཞག་པ་རེད། དེ་གསུངས་ཡོང་དུས་དང་དེའི་འཆད་ཁ་བ་ཆེན་པོ་ད་ཞེ་པོ་ཅིག་དཔེ། ཨའོ་བླ་མ་འདིའི་གསུང་སྟངས་ལ་བལྟས་ཡོང་དུས་དང་ནང་ལ་རྟོགས་པའི་ཡོན་ཏན་ཁྱད་པར་ཅན་ཅིག་ཡོད་ས་རེད་བསམ་ཐུགས་དད་ཞེ་པོ་ཅིག་འཁྲུངས་འདུག་པ། དེ་འཁྲུངས་ཡོང་དུས་དང་བཀའ་མོལ་བསྐྱར་དུ་ཅིག་དཔེ་ཡང་གོང་ལ་ཅིག་དྲིས་ནས། ད་ཨ་ན་ཁ་སང་ཁ་ཉིན་དཔེ་ཁྲིད་ཁ་ཐུག་ལ་ང་ལོ་གཅིག་ཙམ་དེ་དཔེ་ཁྲིད་ཉན་བྱས་བསྡད་པས་དེ་དཔེ་ཁྲིད་ཁ་ཐུག་ལ་དེ་འདྲ་རྒྱུན་ནས་ཡོང་གི་མི་འདུག་པ། དཔེ་འདི་གཅིག་བྱིངས་སེ་རྙོག་ས་རེད་ཅིག་ཡང་ངེ་རེ་ངེ་གསུངས་བསྡད་པས་མ་གཏོགས་ཅིག་དངོས་གནས་ཀྱི་ཅིག་བློ་ཁུངས་ངེས་པ་ཅིག་གཏན་འཁེལ་བ་ཞིག་རྒྱུན་ནས་གསུང་གི་མི་འདུག་པ། ནི་ག་རེ་སུ་ད་དེའི་ཤ་ར་བ་ཆེན་པོས་གསུངས་འདུག་ད་ད་ཚོ་ང་ཚོ་ལ་ཕན་པོ་ཞེ་པོ་ཅིག་རེད། དེའི་ཤ་ར་བ་ཆེན་པོས་འཆད་ཁ་བ་ཆེན་པོ་ལ་ཡང་ཆོས་སྐད་བཏང་བས་ཅི་ཕན་སློབ་ཏུ་མེད་པའང་གསུངས་འདུག་པ། སྐད་ཆ་རྫིག་པོ་ཅིག་བཤད་བྱས་པས་སུ་ལ་ཕན་ཐོགས་ཀྱི་རེད། ལག་ལེན་བྱེད་མཁན་མེད་པ། ཉམས་ལེན་བྱེད་མཁན་མེད་པ། དེ་ཙང་ཕ་གིའི་ཚོགས་པ་མང་པོ་འཛོམས་བསྡད་པའི་ཁ་ཐུག་ལ་ཡང་གང་ག་གཅིག་ཡོང་གཅིག་ཡོང་གཅིག་ཡོང་ཅེས་གང་ག་དེ་ཚོ་ཉན་བསྡད་མ་གཏོགས་ཅིག་དངོས་གནས་ཀྱི་ལག་ལེན་ལ་སྐྱེལ་ཉམས་ལེན་ལ་སྐྱེལ་མཁན་མེད་པ། ཡིན་ནའི་མ་ཆོས་ཁྲིད་ཁ་ནས་རྫིག་པོ་ཅིག་བཤད་ཀྱི་དེ་ནས་སུ་ལ་ཕན་ཐོགས་ཀྱི་རེད། འོ་དེ་གསུངས་འདུག་བ། ད་དེ་མ་གསུངས་ཡོང་དུས་དང་དངོས་གནས་དེ་ཚོ་མ་ཀློག་འདུག་དང་སེམས་པའི་སྐྱོ་ཉེར་བྱེད་ཀྱི་འདུག་བ། ཆོས་སྐད་བཏང་བས་ཅི་ཕན་སློབ་ཏུ་མེད་པའང་གསུངས་པ་རེད། སྐད་ཆ་རྫིག་པོ་ཅིག་བཤད་ཤེས་པའི་ཆོ་ག་རེ་རེད། བསླབ་མཁན་མེད་པ། ཉམས་ལེན་བྱེད་མཁན་མེད་པ། ང་ཚོ་དེ་རིང་འདིར་ཆོས་ཉན་མཁན་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་དེ། ད་ཉམས་ལེན་བྱེད་མཁན་དངོས་གནས་རང་སེམས་ཀྱི་གཏིང་ནས་ཉམས་ལེན་བྱེད་མཁན་ག་སླེབས་བསྡད་དོ། ད་མཛུབ་གུ་ལ་གྲངས་ཀ་རྒྱག་ཅིག་ག་སླེབས་བསྡད་ཡོད་རེད་པ། གཅིག་གཉིས་གསུམ་ཟེར་མ་གཏོགས་མང་པོ་དེ་ག་ཚད་མེད་པ། མང་ཆེ་བ་འདྲ་ཆགས་ཆགས་ཟེར་མ་གཏོགས་མི་འདུག་པ། ད་འདི་དངོས་གནས་རེད། ད་བྱས་ན་འདི་ལ་ཅིག་ཡོང་དགོས་དེ་ག་རེ་གསུངས་འདུག་ཨ་ནི་ཕར་སྐད་ཆ་དྲིས་འདོད་དང་སྡོད་ནུས་པ་གྱིས་དང་རྐྱེན་གྱིས་འཚོ་བར་བྱ་ཡིས་གསུངས་པ་རེད། ད་ཁྱོད་རང་ངའི་འཁྲིས་ལ་བསྡད་ཅིག་སྡུག་རུས་རྒྱོབ་ད། ངས་ཁྱེད་རང་བཏང་ཐུབ་པར་ཅིག་བཟོ་དགོས། ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐུབ་པར་ཅིག་བཟོ་དགོས་ཟེར་འདི་འདྲ་གསུངས་འདུག་བ། བླ་མ་དེ་ཚོ་ཞེ་པོ་ཅིག་མི་འདུག་པས་ཡ། དགེ་ཕྲུག་གིས་ཅིག་དངོས་གནས་ཀྱི་ཅིག་དོ་སྣང་ཏིག་ཏིག་ལ་རྩད་གཅོད་བཏང་ཐུབ་མཁན། བླ་མའི་ཡོན་ཏན་གྱི་ཐོག་ལ་ཡང་བརྟག་དཔྱད་བཏང་ཐུབ་མཁན། བླ་མས་དགེ་ཕྲུག་ལ་ཡང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ཅིག་བཟོ་དགོས་ཞེས་ནས་ཁས་ལེན་ཐུབ་འདུག་བ། ད་ང་ཚོའི་སུ་ལ་ཅིག་གིས་དགེ་ཕྲུག་ཅིག་ཡོང་བྱས་ང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ཅིག་བཟོ་ཐུབ་པ་ཅིག་རེད་ཞེས་སུ་ད། ད་བཟོ་དགོས་སུ་ལབ་ཐུབ་མ་རེད་བ། བླ་མ་དེ་ཚོ་ཞེ་པོ་འདུག་བ་ཡ། འདུག་བྱས་ཙང་ཨ་ནི་དེ་འཆད་ཁ་བ་ཆེན་པོ་ཤ་ར་བ་ཆེན་པོ་སྐུ་མདུན་ལ་སྡོད་ཡག་གི་དཔེ་ཐག་གཙང་མ་བཅད་ནས། ད་འདི་བསྡད་ན་མ་གཏོགས་ཡོང་ས་མ་རེད་བསམ་དེ་འདྲ་ཅིག་ཐག་གཙང་མ་བཅད་བྱས། ཨ་ནི་དེ་ནས་བྱས་ད་ལོ་མང་པོ་ཕལ་ཆེར་ལོ་12་ཙམ་བར་དུ་ལ་ཡ། ཨ་ནི་དཔེ་ལུས་དང་གྲིབ་མ་བཞིན་དུ་འགྲོགས་བྱས་ཤ་ར་བ་སྐུ་མདུན་ལ་བསྟེན་གནང་བྱས། ཨ་ནི་གཞུག་གུ་ཉམས་མྱོང་རྒྱུད་ཐོག་གི་ཐོག་ནས་མར་སྐྱེས་བྱས་ད་ད་ལྟ་འདི་དཔེ་ཆ་འདི་བརྩམས་གནང་བ་རེད། ད་འདི་དཔེ་ཆ་འདི་བརྩམས་བསྡད་པའི་ཁ་ཐུག་ལ་ཡང་དགེ་བཤེས་འཆད་ཁ་བ་ཆེན་པོ་བྱས། སྲས་སྤྱིལ་བུ་བྱས། ད་ཁོ་རང་གི་དགེ་ཕྲུག་གི་ནང་ནས་དཔེ་ཨང་ཀི་དང་པོ་དེ་སྲས་སྤྱིལ་བུ། བྱང་སྲས་སྤྱིལ་བུ་ཟེར། འཆད་ཁ་བ་ཆེན་པོ་གཞུག་གུ་དགོན་པ་ཕྱག་བཏབ་ས་དེ་ད་ལྟ་ང་ཚོ་མལ་གྲོ་གུང་དཀར་ལ་བྱེས་དགོན་པ་ཟེར་ཆོག་དེ་རེད། བྱེས་ཀྱི་གྲོང་ཟེར་འདུག་ཨ། ང་ཚོ་ཕལ་ཆེར་མལ་གྲོ་གུང་དཀར་ལ་བྱེས་གྲོང་ཟེར་ཆོག་དེ་ཕལ་ཆེར་མེད་འགྲོ། དེ་རིང་ཁ་སང་ནི་གྱང་ཁོག་ཆགས་ཡོད་ས་རེད་དོ། དགོན་པའི་ཤུལ་ཞིག་མ་གཏོགས་གང་ཡང་མི་འདུག་ཨ། བྱེས་ཀྱི་གྲོང་ནང་ལོ་12་ཀྱི་བར་དུ་དགེ་བཤེས་ཆེན་པོ་ཤ་ར་བ་བསྟེན་པ་ཡིན་ཞེས་ནས་དེ་ནས་གསུངས་ཡོང་གི་འདུག་ཨ། ད་དེ་ཚོ་ཁོ་རང་ཚོ་བཀའ་གྲོས་གནང་འདུག་ཨ། དེ་རིང་ཁ་སང་ཧོབ་སུ་འདུག་སུ་མ་བལྟས་ཡོང་དུས་ཆོས་ཉམས་ལེན་བྱེད་མཁན་དངོས་གནས་མང་པོ་ཞིག་ཡོད་རེད། དངོས་གནས་ཀྱི་གཅིག་ལག་ལེན་རང་བྱས་བྱས་རྟོགས་པ་རྒྱུད་ལ་སྐྱེ་ཡོང་མཁན་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་སོང་ད་ང་ཚོས་ད་ལྟ་འདི་བློ་སྦྱོང་དོན་བདུན་མ་འདི་ ཡི་གེ་སྒང་ལ་མར་མ་བཀོད་པ་བྱས་བྱས་བླ་མ་གཅིག་གིས་གཅིག་ནས་མར་སྙན་དུ་བརྒྱུད་ཅིག་ཕྱིན་པ་ཡིན་ན་གང་འཚམ་ཅིག་ནས་ཆད་འགྲོ་ས་རེད། མི་ཡུལ་འདི་ནང་ལ་དཔེ་རྫོགས་འགྲོ་ཡ་དཔེ་ནུབ་འགྲོ་ཡ་དེ་འདྲའི་གི་ཉེན་ཁ་ཆེན་པོ་ཞིག་འདུག་དེ་སོང་ད་འདི་ཡི་གེ་ལ་བཀོད་བཞག་ན་ཟེར་ནས་དེ་འཆད་ཁ་བ་ཆེན་པོ་དང་སྲི་ཁྲི་ཕུར་དང་ཁོ་རང་ཚོ་བཀའ་མོལ་གནང་ཡོང་དུས་འདུག་ཁ་ཤས་ཤིག་གིས་འདི་རྩ་བ་ཉིད་ནས་ཡི་གེ་སྒང་ལ་བཀོད་རྒྱུ་ཡོད་མ་རེད་གསུང་གི་ཡོད་ད། འདི་འདྲའི་གི་གཅིག་གདམས་པ་ཟབ་མོ་མན་ངག་ཟབ་མོ་རྩ་ཆེན་པོ་ད་ག་རེ་མ་ཞིག་ཡོད་དུ་ཡོད་འདི་ཡི་གེ་སྒང་ལ་མར་བཀོད་བྱས་དཔེ་ཁྱབ་བསྒྲགས་བཏང་བཞག་པ་ཡིན་ན། ཨ་ནི་གང་འཚམ་ཅིག་ནས་གང་གས་དཔེ་འདྲ་པོ་འདྲ་པོ་རེ་ཞིག་དཔེ་མཐུན་སྣང་དུ་ཡོད་དུ་ཡོད་རེ་ཆགས་བྱས། དེ་ཙམ་གྱི་དཔེ་ཞེ་པོ་ཅིག་དཔེ་ཅིག་ད་གྲོང་པའི་བླ་མའི་སོར་ཞིག་ཤོར་ཕྱིན་བྱས་ཧ་ལས་ཡ་ཞུ་ན་མེད་དུ་འཇོག་སོར་ཆགས་བྱས་ཨ་ནི་ཁོ་ལ་ཅིག་སྣང་ཆུང་ཆུང་རེ་ཆགས་འགྲོ་གི་རེད། དེ་སོང་ཡི་གེ་སྒང་ལ་རྩ་བ་ཉིད་ནས་བཀོད་རྒྱུ་ཡོད་མ་རེད་ཟེར་ནས་བཀའ་གདམས་དགེ་བའི་བཤེས་གཉེན་ཁག་ཅིག་གིས་བསམ་འཆར་འདི་འདོན་གྱི་ཡོད་རེད། ད་ཁག་ཅིག་གིས་འདི་ཡི་གེ་སྒང་ལ་མ་བཀོད་པ་ཡིན་ན། འདི་བདག་པོ་རྒྱབ་བྱས་ཉར་སྡོད་མཁན་གྱི་བླ་མ་དེ་ནི་གཅིག་ཙམ་གཉིས་ཙམ་མ་གཏོགས་ཡོད་མ་རེད། ཨ་ནི་གང་ཚོགས་ཅིག་ནས་བླ་མ་དེ་དགོངས་པ་རྫོགས་ཨེ་གང་འཚམ་ཅིག་ནས་དེ་ནུབ་པ་རེད་ཟེར་ཆགས་ཤིང་ད་བླ་མ་ཁོ་རང་ལ་མ་གཏོགས་ཡོད་མ་རེད། ཨ་ནི་ཁོ་རང་དགོངས་པ་རྫོགས་དེ་ནས་བཟུང་སྟེ་འདི་ཡོད་མ་རེད་ཟེར་སུ་ཆགས་ཤིང་། ང་ཚོ་ཆོས་ལུགས་ཀྱི་ཐོག་ལ་ཕལ་ཆེར་དེ་འདྲ་ཡོང་མདོག་ཁ་པོ་རེད། ང་ཚོ་དེ་རིང་ཁ་སང་བོད་མི་རིགས་ཀྱི་ལག་ཤེས་འདི་འདྲའི་ཁ་ཤས་ཀྱི་ཐོག་ལ་དེ་འདྲའི་ཆགས་བསྡད་ཀྱི་འདུག་སྔོན་མ་གཅིག་གཅིག་གི་པཱ་ལགས་དེ་མཁས་པོ་ཞེ་པོ་ཅིག་རེད། ཨ་མ་ལགས་དེ་མཁས་པོ་ཞེ་པོ་ཅིག་རེད། ད་དེ་ནས་འདིའི་པཱ་ལགས་དེ་དགོངས་པ་རྫོགས་ནས་ད་འདི་ཚར་བ་རེད་ཟེར་ནས་དེ་རིང་གི་ཆགས་བསྡད་ཀྱི་འདུག་ད་ཆོས་ལུགས་ཀྱི་ཐོག་ནས་འོ་དེ་འདྲ་ཆགས་ཀྱི་རེད། དེ་ལས་ད་ཅིག་ཡི་གེ་སྒང་ལ་མར་བཀོད་བཞག་ན། ད་ཉམས་ལེན་སྐྱེ་མཁན་ཡོད་ན་སྐྱེ་གི་རེད། སྐྱེ་མཁན་མེད་ན་དེ་འདྲ་རེད། ད་དེ་ལས་ཕར་མ་ཉམས་པ་ཅིག་ལ་ཕན་ཐོགས་ཀྱི་རེད་ཟེར་ནས་ཕར་ཚུར་བཀའ་གྲོས་ཞེ་དྲག་གནང་དུས་དུས་ཞེ་དྲག་གནང་བྱས་ད་གཞུག་གུ་གཞུག་གུ་ལ་ཨ་ནི་ཡི་གེ་སྒང་ལ་མར་བཀོད་ཡ་དེ་ད་གཏན་འཁེལ་གནང་བ་རེད། དེ་བྱས་དུས་རྒྱལ་སྲས་འཆད་ཁ་བ་ཆེན་པོས་ད་ཡི་གེ་སྒང་ལ་མར་བཀོད། ད་ད་ནི་འདི་ཡི་གེ་སྒང་ལ་མར་བཀོད་མཁན་དེ་རྒྱལ་སྲས་འཆད་ཁ་བ་ཆེན་པོ་རེད། ད་འདི་བར་དུ་ཡི་གེ་སྒང་ལ་རྩ་བ་ཉིད་ནས་བཀོད་ཡོད་མ་རེད། འོང་འདུག་སེ་ཡིན་ད། ཐུགས་རྗེ་ཆེ། ད་འདིའི་བར་དུ་དེ་ཆེ་བསང་བྱེད་གནང་རོགས་བྱེད།